གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་རིང་ལེ་ཚན་ནང་འབའ་ཐང་རྫོང་གི་འདབ་པ་གྲོང་ཚོ་ཡི་གྲོང་གསེབ་འཕེལ་རྒྱས་སྐོར་དང་། ཤམ་བྷ་ལ་ཆ་འཕྲིན་གྱི་དམངས་སྲོལ་རིག་གནས་སྐོར་ལ་རྒྱུས་ལོན་བྱ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒྱ་ལམ་30་རྗེས་ཀྱི་ཁྲོན་པའི་ལམ་ཐིག་ལས་སི་ཁྲོན་གྱི་མཇུག་མཐའི་ས་ཚུགས་སུ་གནས་པའི་འབའ་ཐང་གི་དམངས་སྲོལ་བག་ཆགས་ཤིང་འབྲུ་རིགས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་ལ། འབའ་གཞས་དང་མཐུན་སྒྲིལ་མི་མང་སོགས་ཀྱིས་མི་རྣམས་ལ་བག་ཆགས་གཏིང་ཟབ་མོ་བཞག་ཡོད། དེས་ན་དེ་རིང་གི་སྐལ་བཟང་ལ་ཚན་པའི་ནང་དུ་ང་ཚོ་མདོ་འཛིན་པ་འཆི་མེད་དབང་མོ་དང་མཉམ་དུ། མཐོ་སྒང་གི་གཙང་པོའི་ལྷོ་ཁ་དང་འབྲས་ལྡན་གྱི་ཕ་ཡུལ་ཞེས་བསྔགས་པའི་འབའ་ཐང་ལ་ཅིག་ལྟ་ས་འགྲོ། རྒྱ་ལམ་30་རྗེས་ཀྱི་ཁྲོན་པོ་ལམ་ཐིག་ལ་ཀྲུང་གོ་བའི་ལྗོངས་གཟིགས་ལམ་ཆེན་ཞེས་ཀྱང་འབོད་པ་རེད། ལམ་ཐིག་འདི་ཡི་འབྲིང་ཚད་ཡོངས་ལ་སྤྱི་ལེ་2764་ཡོད་པ་དང་། ཆ་སྙོམས་མཚོ་འཕགས་སྨི་4000་ཡས་མས་རེད། ཁྲིན་ཏུའུ་བདེ་ཐང་ནས་ལམ་ལ་ཆས་ཏེ་ནུབ་ཕྱོགས་སུ་བསྐྱོད་ན་མཚོ་འཕགས་སྨི་4685་ཡོད་པའི་མཚོ་ལམ་བརྒལ་རྗེས། མཚོ་འཕགས་སྨི་2000་ལྷག་ལས་མེད་པའི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འབའ་ཐང་རྫོང་དུ་སླེབས། ད་ལྟ་ང་ཚོ་འབའ་ཐང་རྫོང་ཁག་ནས་འདམ་པ་གྲོང་སྡེ་ཞེས་པའི་གྲོང་གསེབ་ཀྱི་ནང་འགྲོ་རྒྱུ་གི་ལམ་ཁ་ཡོད། གྲོང་སྡེ་འདི་ནི་རྒྱ་ལམ་30་རྗེས་ཀྱི་འགྲམ་དུ་ཆགས་ཡོད་པས་ལམ་ཧ་ཅང་བདེ་མོ་ཡོད་རེད། དེས་ན་ང་ཚོ་འདི་ནས་རླངས་འཁོར་ནང་བསྡད་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ན་དེ་ནས་གྲོང་སྡེ་དེ་ལ་སླེབས་ཐུབ་རེད། འབའ་ཐང་རྫོང་དུ་འབྲི་ཆུ་སྔོན་མོ་དལ་གྱིས་བཞུར་བས་གནས་འདིར་ཆར་ཆུ་འབེལ་ཞིང་གནའ་ནས་བཟུང་མི་འབོར་མང་ལ་ཐོན་ཁུངས་ཕུན་སུམ་ཚོགས་པས་མིང་དོན་མཚུངས་པའི་འབྲས་ལྡན་ཤིང་ཏོག་གི་ཕ་ས་ཞིག་རེད། དེ་ལས་རྫོང་ཁག་དང་བར་ཐག་སྤྱི་ལེ་13་ལས་མེད་པའི་འདམ་པ་གྲོང་ཚོ་ནི་མཚོན་བྱེད་རང་བཞིན་ལྡན་པའི་གྲོང་ཚོ་ཞིག་རེད། དུས་ཚིགས་འདི་གི་འདམ་པ་གྲོང་སྡེ་དེ་དངོས་གནས་ཧ་ཅང་སྐྱིད་པོ་འདུག་གྲོང་སྡེ་འདི་ནང་ཐོན་ཚར་དུས་དེ་ནས་བྱིའུ་སྣ་ཚོགས་ཀྱི་གསུང་སྐད་སྒྲོག་འདུག་དེ་བཞིན་དུ་སྡོང་པོ་སྣ་ཚོགས་ལ་ལོ་འདབ་སྟུག་པོ་རྒྱས་ཡོད་པས་དབྱར་ཁ་ཡིན་ན་ཡང་ཚ་བ་ཆེན་པོ་མི་འདུག་དེ་བཞིན་དུ་ད་སྟར་ག་སྡོང་པོ་ལ་སྟར་ག་སྐྱེས་འདུག་ཤིང་ཏོག་སྡོང་པོ་ལ་ཤིང་ཏོག་སྐྱེས་འདུག་ངས་བསམ་ན་ཟླ་བ་གཉིས་ཀྱི་རྗེས་ལ་ཡོང་ཟིན་ན་ངོ་མ་གྲོང་སྡེ་འདི་ནང་དུ་སྟར་ག་མང་པོ་ཟ་ཆོག་ས་རེད། ཤིང་ཏོག་མང་པོ་ཟ་ཆོག་ས་རེད། དབྱར་ཟླ་དྲུག་པའི་འདམ་པ་གྲོང་ཚོ་ནི་མཛེས་ཤིང་ལྟ་ན་སྡུག་ས་བབ་ཀྱི་དགེ་མཚན་དང་གནམ་གཤིས་དྲོ་གྲང་རན་པས། ལོ་གཅིག་ལ་ཐོག་གཉིས་ཡིན་པས་ད་ལྟ་ནི་ཞིང་པ་རྣམས་བྲེལ་བས་ཁེངས་པའི་དུས་ཚིགས་རེད། ཨ་ཅེ་སྐལ་བཟང་སྒྲོལ་མ། བཀྲ་ཤིས་བདེ་ལེགས། སྐར་མ་བྱུང་། ཁྱོད་ཅི་ལས་ཤོ། གྲོ་གང་ཤོ། གྲོ་སྐྱེས་ཚར་ཟིན། འདི་ན་ཁྱོད་ཚོ་གི་ཞིང་ཨེ་རེད། ཞིང་རྒྱ་ཆེ་ཆུང་ག་ཚོད་ཡོད། རྨོ་བཞི་ཟེར། ཁྱོད་ཞིང་རྨོ་བཞི་ཟེར་དུས་ས་རྒྱ་ཆེན་པོ་འདྲ་ཡིན་ཚ། མི་གཅིག་གིས་ལས་དགོས་དུས། མི་གཅིག་གིས་རྡོག་རྡོག་ལས་དགོས། མི་གཅིག་ལས་དགོས་དུས་དཀའ་ལས་ཆེན་པོ་འདྲ་རེད། ལུས་པོ་འདི་མི་ན་ན་ལས་དགོས་ཁྱིམ་སུ་དུས། རེད་རེད་རེད་རེད། ཨོ་འདི་ན་ཞོག་ཁོག་ཡིན་ཚ། མི་རྡོག་ཁོག་ཡིན་ཚ། སྐལ་བཟང་སྒྲོལ་མ་ནི་ད་ལོ་ལོ་48་རེད་ལ། རྨོ་བཞི་ཡི་ས་ཞིང་ནི་མོ་གཅིག་པུ་ཡིས་བདག་དམ་བྱེད་དགོས། ངོས་ཚང་གི་ལྡུམ་ར་ནང་དུ་ཡོང་བ་ན། ཤིང་ཏོག་དང་སྔོ་ཚལ་རིགས་འདྲ་མིན་སྣ་ཚོགས་བཏབ་འདུག་པས། འདི་ལས་ང་ཚོས་འབའ་ཐང་གི་རང་བྱུང་ནམ་ཟླ་ཡི་ཆ་རྐྱེན་ཡག་མོ་ཡིན་པ་ཚོར་ཐུབ་ལ། ཨ་ཅེ་སྐལ་བཟང་སྒྲོལ་མ་ནི་ལས་ལ་བརྩོན་པའི་བུད་མེད་ཞིག་ཡིན་པ་ཡང་ཤེས་ཐུབ། ཨོ། འདི་ན་འདྲ་མིན་སྣ་ཚོགས་ཡོད། འདི་ཅི་རེད། འདྲ། ཟ་མི་ཐུབ་གི་ན། འདི་ང་ནི་ཞིག་བོད་ཀྱི་ལུགས་འདི། འདི་ཅི་ཅེས་ཆོག་ལ། ཆོག་ཆོག་ཆོག་འདི་ལ་ཅི་ཟེར་གོ། ཕ་ཅི་བཀྲུ་དེ་ནི་ཚ་ཅི་བླུག་ཨོ་ཡ་ཟ་རེད་ཟ་ཅི་རེད། གཏོང་གོ་ནི་གོ་པ་ཟེར། ཞོ་ཅི་ལ་ཧམ་ཟེར། འདི་རྨོ་ནི་ལོ་ག་ཚད་རེད་རེད་གོ་ད་ཅོ། ཞོ་ཅི་བཙུགས་ཟེར། བཙུགས་ནི་ལོ། ལོ་བཞི་ལྔ་ཟིན་འདྲ། བཞི་ལྔ། ཁོ་ལོ་ལུ་ལོ་དེན་བཙུགས་ཤིག་མི་དོ་ཏོག་རེ་ཉི་རི་ད་ཉི་རི་ཡ་ཏོག་མ་ཐོན་ན་ནི་གྲོང་རེ་རེ། འདི་ལས་ཀ་དཀའ་མོ་འདྲ་ཡིན་ཚ་རེད། མང་པོ་སྐྱེ་དགོས་རེད། སྐྱེ་ཚ་དེ་ཡང་བཀང་དགོས་རེད། བཀང་དགོས། ད་འདི་གི་ཐད་ལ་ཡང་ཁྱོད་ལ་ལོ་རེ་རེ་ལ་སྟོང་ཕྲག་ཁ་གྲངས་ཁྲི་གཅིག་ཡས་མས་གི་ཡོང་གི་ཡོད་ཚ། ད་སོང་བཙོང་ན་བཙོང་ས་ཨ་ར་ད། བཙོང་ས་རོ། ཏིང་འཛིན་ནི་བུ་ཆ་དེ། བུ་ཆ་གི་བཙོང་རེད། དེ་སང་ནོ་ད་ནི། རེད་རེད་རེད། བ་ནོ་ད་ཆེན་པོ་དེ། དེ་རིང་ཁྱོད་ལོ་རེ་རེ་ལ་ད་དེ་དཔེར་ན་འདི། ང་ཚོ་མེ་ཏོག་རྨོ་ད་ག་བཙོང་ཤིང་ཏོག་བཙོང་དེ་འདྲ་ཟེར་ནས་ཡོང་སྒོ་མ་བཙོང་དེ་འདྲ་ཟེར་ཡོང་སྒོ་ཁྲི་ཁ་ལ་འདྲ་ཡོད་ཚ། ཁྲི་བཞི་ལྷག་ཙམ་སང་ལྷག་ཙམ་བཞི་དེ་འདྲ་འདྲ་ཡོད་ཚ། རེད་རེད་རེད། དེ་དུ་ཀུན་ཨར་སང་གི་དུས་ཚོད་ལ་ཡོད་དགོས་ནི་ཕ་ཅི་བཙོང་ལ་ལ་མ་ཨར་སང་གི་ཉོ་མ་ལ་རེད། རེད་རེད་རེད། ཤང་ཤ་གི་ཆེ་དེ་ས་ར་ཡོད་པ་རེད་ཟེར་མི་དེ་བུ་སེ་དེ་ཉོ་ཡི་ཡོད་པ་རེད། རེད་རེད་རེད་རེད། མི་གཞན་པ་ཚོ་གི་ཡང་དེ་གཙང་མ་རེད་ཟེར་ནས་དགའ་རེད་ཡ། དེ་ནས་རང་གི་ཡིན་ན་ཡང་སྒོ་ཁ་ནས་ཅི་ཟ་བསམ་ན་རང་གི་ཐད་ཀར་ཟ་དགོས་ཟ་ཆོག་གི་ཉོ་མི་དགོས་རྒྱུ། དེ་འདྲ་གི་འཚོ་བ་དེ་སྐྱིད་པོ་རེད་རེད། ང་ཚོ་འདྲ་ཡིན་ན་སྒོ་པ་འདི་དུམ་བུ་གཅིག་དགོས་ན་ཡང་ཉོ་དགོས་རེད། ཨེ་ཡོད་པ་རེད། ང་ཡི་ཟ་རྒྱུ་ཉོ་མི་དགོས་མི་ལ། དགོས་གི་ཧ་ནི་ཟི། རེད་མོ། རེད། རེད་རེད་རེད་རེད། ཤེས་མི་དགོས་ཆེ་བས། དེ་རེད། འདམ་པ་གྲོང་ཚོ་རུ་དུད་ཁྱིམ་ཚང་མས་ལུག་མིག་དང་གྲོ། མ་རྨོས་ལོ་ཏོག་ཀུ་ཤུ་དང་སྟར་ག་སོགས་བཏབ་ཡོད་པས། ཤིང་འབྲས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད། ཁོ་ཚོས་རང་ཁ་རང་གསོ་བྱེད་ཐུབ་པ་མ་ཟད་བཙོང་ན་ཡང་གོང་ཡག་མོ་རག་སྟར་ག་རེད། འདི་སྟར་ག་སྡོང་པོ་དེ་ལོ་ཡུན་རིང་པོ་ཡིན་ས་རེད། རིམ་རེ་ཡོད་པ་ཚེ། སྡོང་པོ་ཆེན་པོ་ཅི་རེད། ཨི་དེ་ངའི་གི་འདི་རུ་མ་ཤེས་གི་ན་ཧན་ཚུལ་བཞི་དེ་ལ་སང་ཅི་ཟེར། དེ་ག་ལ་དེ་དེ་ནི་ལ་ནི། རེད་རེད་རེད། ཁོ་ནི་མི་མེད་ཧན་ཡི་ཡ་རེད། རེད་རེད་རེད། ལོ་ག་ཚོད་རེད། ཁྱེད་ཀྱི་ཀི་ལུ་ལོ་ཨེ་རེད། 16། ཨོ། 16 17ཙམ་རེད། རེད་རེད་རེད། ང་ལོ་32། ཨོ། རེད་ནི་བུ་ཆ་དེ་ལོ་6། ཨ་རེད། ཨོ་ལོ་6། ཆུང་བ་དེ་ལོ་2། ད་ཕྱེད་ཀ་ཙམ། ཨོ། འབྲིང་བ་དེ་ལོ་4། ཆུང་ཆུང་ཡིན་ས། ཆུང་ཆུང་ཏུ་ཏུ་དེ་འཇིར་ཁོང་ཏུ་ཏུ་དེ། རེད་རེད་རེད། ཉི་མ་ཡུ་རི་གི་བུ་བཟང་དེ་ཁོ་རང་ཞུ་སི་ཡ་ནི། ད་སྡོང་པོ་ཆེན་པོ་སྤྲང་བོ་རེད་ཚ་ཚ། ཁོ་གི་ཞགས་པ་ཟེར་ཆོག་རེད། ཞགས་པ་རེད། རེད། ལོ་ངོ་30ཡི་སྔོན་དུ་སྐལ་བཟང་སྒྲོལ་མ་འདམ་པ་གྲོང་ཚོ་རུ་མནའ་མ་ཡོང་། དེ་རྗེས་འགྲིམ་འགྲུལ་དོན་རྐྱེན་བྱུང་ནས་ཁྱོ་ག་ཚེ་ལས་འདས། ལོ་མང་པོ་ཡི་ནང་དུ། མོ་གཅིག་པུ་ཡིས་བུ་གསུམ་པོ་གཉོར་སྐྱོང་བྱེད་དགོས་པ་མ་ཟད། ད་དུང་ལོ་ན་རྒན་པའི་རྒྱུ་པོའང་བདག་སྐྱོང་བྱེད་དགོས། ད་ལྟ། མོ་ཡི་སེམས་ལ་སྔོན་ཆད་ཀྱི་དཀའ་ལས་ཆེ་བའི་འཚོ་བ་དེ་ནི་འདས་སོང་དུ་གྱུར་ཚར་བ་རེད། ཕ་གི་ཤི་འདྲི་སེ་སེན་མ་ཅི་ཅི་གོ་ཨུ་ག་གོ་མ་རེད། ད་ཆེ་དེ་གི་ཕ་ཅི་གོ་རྒྱུ་རེད། ཆེ་ཅི་ཅི་གོ་མ་ཡིན་ཅི་ཅི་གོ་མ་རེད། ཅི་ཅི་གོ་རྒྱུ་ཡིན། རེད་རེད་རེད། དེ་འདྲ་ཞིག་དུས་ད་ཁྱིམ་ཚང་གཅིག་གི་ཁུར་པོ་ཚང་མ་དེ་ཁྱོད་མི་གཅིག་གི། མི་གཅིག་གི། ད་ཐུང་ལྷུང་དུས། དང་པོ་དེ་བཞིན་ན་དེ་ཧ་སི་ཅུ་ང་ཀི་ལུག་ཅི་ཕན་མེད་སོང་སོང་ན་དྲན་ཤོག་ད་ཁྱོད་ཅི་འདྲ་སོང་ས། ཨེ་ཀ་གོ་ངོས་ཨ་རི་སོང་གཉིས་ཀི་ན་ན་འུ་ཅེ་ལས་ཁ་ཞོ་དང་སོང་པས། ནི་མི་གཅིག་གི་རི་ལོ་འདྲ་ཤིང་སྐྱེ་གི་རེད། ཤིང་ལས་གཏོང་གི་རེད། ཁྱིམ་མི་འབའ་འདྲི་གི་དཀའ་གནད་འདི་ཞིག་ལས་ཀ་འདི་ཞིག་ནོ་ཉ་ཡི་བསྡུ་རྒྱུ་རེད་མི་འདི་འདི་རྒྱལ་གི་འཕྲུལ་ཆ་ན་ཤོད་ཅི་ཆུ་ཡ། ཨོ། ལས་ཀ་ལྗིད་མོ་རེད། རེད་རེད། ལས་ཀ་ཀུ་ལས་ཀ་སྡུབ་སོང་། རེད་རེད་རེད་རེད། ནི་ཆུ་ཆུ་ཡང་དེ་ནས་ཡོད་གི། ཤིང་སྐྱེ་དགོས་ར། སྐྱེ་དགོས་ར། རི་མགོ་སྐྱེ་ས་ནི་རི་མགོ་འགྲོ་དགོས། མཚན་ནི་ཆུ་ཚོད་2པ་ཀ་ཀོ་སང་པ་ཀ་ཀོ་དེ་འགྲོ་གི་དེ་རེད་སོང་ཞིག་རང་། དེ་དུས་དཀའ་ལས་ཆེན་པོ་ཡིན། ཀ་ཀོ་སྐོར་སུ་ཅི་སྐོར་དེ་འགྲོ་དགོས་སྐོར་གཉིས་སང་། ནི་ཡུ་རི་ཡི་གི་ཨ་དི་སང་ལྟ་གི་ངས་བསྡུ་རྒྱུ་ཆེན་ལུ་པུལ་ནས་ཆེ་མ་གུ་རུ་ན་ངས་བསྡུ་རྒྱུ་ཉི་ཨ་དི་སང་། ཁོ་ན་ལས་རེ་ཟ་མ་རེ་འདམ། རེད་རེད་རེད་རེད། བུ་ཕྲུག་རྣམས་གཉོར་སྐྱོང་གང་ལེགས་བྱས་ནས་འཇོན་མི་ཞིག་ཏུ་འགྱུར་བའི་ཆོད་སེམས་བརྟན་པོ་ཡིད་ལ་བཅངས་ཏེ། ཨ་ཅེ་སྐལ་བཟང་སྒྲོལ་མས་དཀའ་སྤྱད་འབད་བརྩོན་དང་ཕྱོགས་གང་ཅིའི་ཐད་ནས་གྲོན་ཆུང་བྱས་རུང་། སྲིད་ཇུས་རང་བཞིན་གྱི་གསབ་དངུལ་ལས་གཞན་པའི་ཡོང་འབབ་ཉུང་བས། ལོ་བདུན་བརྒྱད་ཙམ་གྱི་ཡར་སྔོན་དུ་མོ་ཚང་ལ་མཚོན་ན་ད་རུང་ལྟོ་གོས་ཐད་ལ་སེམས་ཁྲལ་ཡོད། 2016ལོར་ཨ་ཅེ་སྐལ་བཟང་སྒྲོལ་མ་གྲོང་ཚོའི་ནང་གི་དབུལ་སྐྱོར་འཆར་གཞི་ནང་དུ་ཞུགས་པ་མ་ཟད། འདམ་པ་གྲོང་ཚོ་རུ་གྲོང་མི་ཚང་མ་ཡིས་སྔོན་ལ་མཐོ་སྒང་གི་ལོ་མའི་འདེབས་འཛུགས་ཚོད་ལྟ་བྱས་པ་རེད། རོགས་སྐྱོར་ལས་ཁུངས་གུང་གཞོན་ཚོགས་པའི་སི་ཁྲོན་ཞིང་ཆེན་ཏང་ཨུ་ཡིས་རོགས་རམ་ཆེན་པོ་བྱས་པ་བརྒྱུད་ནས། དབུལ་སྐྱོར་སྤྱི་ཕན་སྤྱི་ཚོགས་ནང་དུ་ཞུགས་པ་རེད། 2017ལོར་མོ་རང་མཐོ་སྒང་གི་དྲོད་ཁང་སྔོ་ཚལ་འདེབས་འཛུགས་ནང་དུ་ཞུགས་ནས་ཡོང་འབབ་ཇེ་མང་བཏང་བས། བསྟུད་མར་ལོ་གསུམ་གྱི་རིང་ལ་ཁྱིམ་ནང་གི་ཡོང་འབབ་མི་རེ་ལ་ཆ་སྙོམས་སྒོར་ཁྲི་10ཡན་ལ་ཟིན་ཡོད། དེ་ནས་རིམ་བཞིན་ཨ་ཅེ་སྐལ་བཟང་སྒྲོལ་མ་ཚང་དབུལ་ལས་བྲལ་བ་མ་ཟད་གྲོང་ཚོའི་ནང་གི་ཞོན་ཅན་སྣེ་ཁྲིད་པར་གྱུར། རེད། ད་ཁྱོད་བུ་ཚོ་ཡ་ཆེ་རེ་ཆེ་རེ་ཡོང་དུས་ཁྱོད་རང་སྐྱིད་པོ་སྐྱིད་པོ་ཡོང་རེད། ཨ་མ་དཀའ་ལས་ཆེ་རྒྱུ་དེ་གོ་རེད། དཀའ་ལས་ཆེ། ངུ་ཆི་ཆི་ལོ་དེ་སང་ཁུ་གི་དྲོད་ཤ་ངེ། ཨ་མ་ཨ་བ་ཨེ་དེ་ཤེ་ཤི་ཨེ་མི་ཚེ་འདི་ལ་དུས་དྲོད་དཀའ་ཚེ། ལི་འདྲེན་སང་ཁུ་གི་ཚེ་རིང་ལ་རྒྱ་སེ། སེམས་སྡུག་ན་རེ་འོང་ང་ནོ་ཨ་དེ་ཅེ་ལ་ཅི་ག་ཅི་སང་སང་ན་དྲན། བུ་དེ་ཚོ་ཆུང་དུས་དཀའ་ལས་བྱ་ཟེར་དེ་ནས་བསམ་པ་ཡོད་རྒྱུ་ཡིན་ས་རེད། རེད་རེད། ཁོ་སང་གི་ལས་འགན་ནི་ཡག་པོ་ཅི་རེད་རུང་ན། རེད་རེད་རེད་རེད། ད་གོ་ཆོད་རྒྱུ་རེད་འོ། ད་སོ་མ་གཞི་དེ་སྲིད་ཇུས་ཡག་ཚ་དེ་དེ་ནས་རེད་ཨ། རང་གི་ཅི་ལས་ཀ་ཅི་ལས་ས་ན་ཁོ་རང་གོ་སྐབས་དང་ཆ་རྐྱེན་ཡོད་རེད་མ། རེད་ཨ། གཞི་གི་ཁ་གི་ཤེས་པ་ཅི་ཤེས་རུང་ན་འོ་རེད། རེད་རེད་རེད་རེད། ཟ་མ་མི་རེད་ཅི་ཤེས་ས་མ་རེད་ཨ་སོང་ཉོ་རེད། རེད་རེད་རེད། དེ་འདྲ་ཅི་ལས་རྒྱུ་སྣང་ཡིན། དེ་འདྲ་རེད། དྲོ་ཚ་རྒྱག་ཚར་བ་ན་ཉི་མ་སྔར་བཞིན་དྲོ་ཞིང་འཇམ་པས་ལུས་ལ་དྲོད་ཀྱི་སྣང་བ་འཆར་ཡོང་། འདི་ཡང་ཨ་ཅེ་སྐལ་བཟང་སྒྲོལ་མའི་གཏམ་རྒྱུད་དང་འདྲ་འདྲ་རེད། རེད། ད་བུ་དེ་མཐོ་འབྲིང་མཐར་ཕྱིན་ཚར་རེད། ཡག་མོ་འདྲ་ཨེ་རེད་དེ་རྒྱུ། ཡག་མོ་འདྲ་རེད་དེ། དེ་ནས་ད་སོང་ད་གུང་སེང་གཏོང་དུས་ཅི་ལས་སང་ད། མོ། ཨ་ཅེ་ནི་མ་འགྲོ་ཡིན། ཨ་མ་ལ་ལས་ཀ་རེ་ཁ་རོག་གི། འོ་ཨ་མ་མི་གི་གི་སྐྱེས་པ་ཕ་འདྲ་རེད། འོ་ཁའི་ཆུ་ནང་གི་གཞི་དེ་ཅི་དྲི་ད་དྲི་ལོ་ཅིག་རེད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 ། 2021ལོར་ཨ་ཅེ་སྐལ་བཟང་སྒྲོལ་མ་ཡི་བུ་ཆུང་བ་སྐལ་བཟང་བཀྲ་ཤིས་མཐོ་འབྲིང་འདོན་པ་དང་། བུ་འབྲིང་བ་མཐོ་འབྲིང་སློབ་མཐར་ཕྱིན་པ་དང་། བུ་ཆེ་བ་བློ་བཟང་བསྟན་འཛིན་སློབ་ཆེན་ནས་སློབ་མཐར་ཕྱིན་པ་མ་ཟད། ད་དུང་སི་ཁྲོན་བརྙན་འཕྲིན་ཁང་གི་ཨ་རོགས་གསར་བུ་ཞེས་པའི་ལེ་ཚན་ནང་དུ་ཞུགས་ཤིང་། ཕ་ཡུལ་གྱི་མགྲིན་ཚབ་པ་བྱས་ཏེ་རིག་གནས་ཡུལ་སྐོར་ཐོན་རྫས་ཁྱབ་བསྒྲགས་བྱས་པ་མ་ཟད། གློག་རྡུལ་ཚོང་དོན་ལ་བརྟེན་ནས་ཨ་མ་ལ་ལོ་མའི་བཙོང་རོགས་བྱས་ཏེ། ཕ་ཡུལ་གྱི་གྲོང་གསེབ་དར་རྒྱས་གཏོང་བར་ལང་ཚོ་ཡི་སྟོབས་ཤུགས་འདོན། ཐེངས་འདིར་བུ་ཆེ་བ་བློ་བཟང་བསྟན་འཛིན་ཕྱིར་ཕ་ཡུལ་དུ་ལོག་ནས་འབའ་ཐང་རྫོང་གི་རིག་རྩལ་བྱེད་སྒོ་ནང་དུ་ཞུགས་དགོས་པས་དགོང་མོ་ཁྱིམ་དུ་སླེབས་རྒྱུ་རེད། རྒྱ་མཚོ། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་མ་ལ་མ་ཐུག་ནས་ཉི་མ་ག་ཚོད་རེད་རུ། ཟླ་བ་ག་ཚོད། ཟླ་བ་སང་གི་ཚོད་རེད། ཨ་མ་ཨ་དྲན་དེ། ནི་རོ་ག་ཚོད་ཡོད་ཅི་དྲན། རོ། ང་དང་མི་བཞི། ནི་སི་ཅི་དང་མི་ལྔ། བཞི། ང་སུ་བཟང་། ཨོ། འདི་རེད། བསྟན་འཛིན་རྒྱ་མཚོ་བཀྲ་ཤིས། སུ་བརྫིས་འདུག་ཁོ་སང་ཀ་ནོ། གཅིག་བརྫིས་གཉིས་བརྫིས་རེད་རེད། སང་ཀ་བརྫིས་རེད། སང་ཀ་བརྫིས་འདུག་རེད། རེད་རེད་རེད། ནས་དེ་རེད་ནི། འདི་སུ་རེད་གོ། འདི་ཁོའི་ཨ་ཕ་རེད། ཨ་ཕ་རེད། སུ་དང་འདྲ་འདུག་གོ། སུ་འདྲ་འདྲ་འདུག་ཁོ་དང་འདྲ་འདུག་ཁོ་ལ་འདྲ། ཁོ་ལ་འདྲ་འདུག་རེད། རེད་རེད་རེད། ད་ལོ་བུ་འབྲིང་བ་དེ་མཐོ་འབྲིང་ནང་མཐར་ཕྱིན། བུ་ཆེ་བ་དེ་སློབ་ཆེན་ནང་མཐར་ཕྱིན། ལོ་ཡང་དམིགས་བསལ་གྱི་ལོ་ཅིག་ལོ་གལ་ཆེན་པོ་ཅིག་རེད། རེད་རེད། ཨ་མ་གི་བུ་ཚོ་ལ་རེ་བ་ཅི་འདྲ་ཡོད། རེད་ཆ་དེ་རེད་ཡ། ཁུ་ཞིག་ལེན་གི་རེད་རེད་ནས་རོ་ན། ནི་ངས་དེ་ཞིག་ཅི་མི་ཤེས་འོང་ཁུ་ཞིག་པ་ཆ་ཡི་ཆེ་མ་རེད་ཡ་རེད་ཆུ་དགོས་ནས། རེད་རེད་རེད། ཁོ་ནོ་ཞིག་ཁོ་ནོ་ཞིག་གི་ཆི་ལས་ན་ཉི་ལོལ་བུ། རེད་རེད། དེ་ནས་བུ་དེ་བརྙན་འཕྲིན་ནང་ཡོང་དུས་ཨ་མ་གི་ལྟ་ཡོང་། ཅི་འདྲ་འདུག་ཡག་པོ་རེད། ང་མ་གི་འདུག་ངས་དུས་བུ་མཛད་ཅིག་སེམས་དགའ། ཁྱོད་ཨ་རྒྱ་བརྙན་འཕྲིན་ནང་ཡོང་དུས་ཨ་ལྟ། ཅི་འདྲ་འདུག་མི་ཤེས་ན་འདྲ། ཨ་རེད་ངོ་མ་རེད། ད་རེས་དེ་འདི་ད་ཁོ་ཆོས་དུ་ན་ཡོད་དུས་མི་ཤེས་ན་འདྲ་མི་འདྲ་ཨ་རེད། མི་འདྲ། མི་འདྲ། རེད་རེད་རེད། ཐུང་ལ་མ། ཞིང་ནང་སྟོད་ཀྱི་རེད། ཞོགས་པ་སྔ་མོ་ནས་ཨ་ཅེ་སྐལ་བཟང་སྒྲོལ་མ་ལས་ལ་བྲེལ་འགོ་བརྩམས་ཤིང་། དེ་རིང་ཨ་ཅེ་ལྷ་མཚོ་ཚང་གི་མ་རྨོས་ལོ་ཏོག་འདེབས་རོགས་བྱེད་དགོས་རེད། ཨ་རོ་ཨ་རི་རོ་གཉིས་ཁྲི་བཞི་ཨ། ད་ཅི་ན་ཟིག་གོ་རེད། ཨ་ཡི་ས་འབུམ་འབུམ་ནས་ཨེ་ཅི་ཚི་ལ་ལ་ཨེ་འདྲི། ས་འབུམ་འབུམ་ཟིག་ཨོ་འབུམ་འབུམ་དེ་ཚི་ཨེ་ནི་ཚི་དེ་དེ་ན་ཟིག་ཨོ། ཨོ་ཡ་འབུམ་འབུམ་མེན་པ་ཟིག་ཁྱེད་རང་། ཨ་ཅེ་ཁྱོད་ད་ང་ལས་གཏོང་ ཨོ་ཡ། ཨོ། འདི་འདྲ་ཨ་རེད། ཨོ་ཡ་འདི། ལྷ་མཚོ་ཁོ་རེད། ཨོ་ལྷ་མཚོ་ཁོ་རེད། ཁོ་རེད། ཨོ། ནི་ནོ་ཁུ་ཏན་ཁོ་ཇིན་ཁི་ཡི་མི་བཙུགས་སེ། ང་ཆུང་ཆུང་ཡིན་དུས་སློབ་གྲྭ་འགྲོ་དེ་ནས་ཡང་། གུང་སེང་གཏོང་དུས་འདི་འདྲ་ལས་ཀ་ལས་དགོས་རེད། ད་ལྟ་ད་དུས་ཆུང་དུས་དེ་ཚོ་ལས་ཀ་ལས་མྱོང་ན། ཡག་མོ་འདྲ་སྐྱིད་པོ་འདྲ་རེད། མི་དེ་ད་སོ་བཅར་འདྲི་ཡོང་དུས་ཁྱོད་ཚོ་དང་མཉམ་པོ་ལས་དགོས་ན་ལས་བྱེད་རྒྱུ་མ་རེད། རེད་རེད། འདི་པ་ལོག་ལོག་དེ་ལས་རེད་ཤེས་པ། ཁྱོད་ཚོ་ཞིང་རྒྱ་ཆེ་ཆུང་ག་ཚད་ཡོད། ཨོ་དེ་ནི་ཅི་ཅི་མོ་ཡོད། གྲོ། གྲོ་ཡང་ཅི་ཚ་དེ་འདི་ནི་མ་རྨོས་ལོ་ཏོག་མ་རྨོས། མ་རྨོས་ལོ་ཏོག་རྨོས་ཚ་དེ་ཡོང་། གྲོ་རྨོས། ལས་ཀ་འདི་གི་ལུག་གི། ངོ་ཅི་མ་རྒྱལ་རེད་ནི། ལོ་རེ་རེ་ལོ་རེ་རེ། དཀའ་ལས་ད་སོང་འདི་བཤད་མ་ཤོག་ཨ་ཅེ་སྒྲོལ་མ་དང་ཨ་ཅེ་ལྷ་མཚོ་ཁོ་ཚོ་དང་མཉམ་པོ་ལས་ཀ་ལས་ཁ་བརྡ་བྱས། དེ་ནས་ང་ཚོ་གི་ལས་ལེན་དུས་ངོ་མ་དུས་ཚོད་དེ་མགྱོགས་པ་འདྲ་ཡིན་ནོ་བཤད་སྲིད། ད་རུང་ལས་ཀ་ཡོད་ད་ང་ལས་ཀ་ལས་སུ་འགྲོ་ལ་ཡ། ལོ་ངོ་10་ཡི་ཡར་སྔོན་དུ་འདམ་པ་གྲོང་ཚོ་ནི་ད་དུང་རྒྱལ་ཡོངས་ཀྱི་དབུལ་ནག་གྲོང་ཚོའི་གྲས་ཤིག་རེད། ལོ་འདི་དག་གི་རིང་ལ་གྲོང་ཚོས་ཐོན་ལས་རོགས་སྐྱོར་ལས་གཞི་རྒྱ་སྐྱེད་གཏོང་བ་དང་། དྲོད་ཁང་གི་སྔོ་ཚལ་དང་མཐོ་སྒང་གི་ལོ་མའི་སོགས་ཀྱི་ཐོན་ལས་འཕེལ་རྒྱས་གཏོང་བ་མ་ཟད། གློག་རྡུལ་ཚོང་དོན་གཉེར་ཞིང་གྲོང་མི་ཚོས་དེ་ལ་བརྟེན་ནས་འབད་བརྩོན་བྱེད་བཞིན་ཡོད། དུས་རབས་གསར་པའི་ལོ་10་ཡི་རིང་ལ་འདམ་པ་གྲོང་ཚོས་གྲོང་གསེབ་དར་རྒྱས་གཏོང་བའི་སྲིད་ཇུས་ལག་བསྟར་ཡག་མོ་བྱས་པས། ཕྱོགས་གང་ཅིའི་ཐད་ནས་ཕན་འབྲས་ཡག་པོ་ཐོན་ཡོད། གྲོང་མི་ཚོས་ཞིང་ལས་གཉེར་བའི་གྲོང་ཚོ་ཞིག་ཡིན་པའི་ཆ་ནས་གྲོང་ཚོ་ནང་གི་འགྱུར་ལྡོག་ཆེ་ཤོས་ནི་ཞིང་ལས་སྐོར་རེད་ཅེས་བཤད། ཨ་རེ་སང་ཉིན་ནི་མ་ཚུར་ཡིན་མིན་སུ་ན་ན་ཧ་ནུ་རེ་རེ་འུ་ཆེ་ཞིག་རེད། ཀ་ཁོ་ངོ་རེ་མ་ལྟ་འུ་གེ་མང་པོ། ངའི་ཡིན་མིན་ཨང་རུ་ཞིག་མ་རེད། ཡིན་མིན་ཡ་དེ་རེ་གོ་རེ་ལ་ངའི་སྤུ་སྤུ་ལ་ཆོག་གོ་ཆེ་ཞིག་རེད། ཁོ་ཁོ་ན་རེ་རེ་ལོ་འདི་འདི་རེད། བདུན་རེད་ཨེ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཏག་ཏག་རེད་འདི། ད་ང་ཅི་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ཨ་ཧོ། ཡོང་མ་རེད་དེ། ལས་སླ་མོ་འདྲ་མ་ཡིན་ས་བ་ལྟ་ས་ལས་སླ་མོ་ཡིན་ན་ཡང་། ང་འདི་ན་ལས་ཀ་ལས་དགོས་ན་སྐར་མ་60་མ་གཏོགས་རག་ས་མ་རེད། སྐར་མ་60་རག་ན་ཨང་ཀི་དང་པོ་ཡིན་ས་རེད། ཁོས་གི་དེ་གས་ང་ཨ་རིར་འཇོག་འདི་སུ་མི་བྱམས་པ་རེད་ཡོད་རེད། དེ་ཀ་ཀོ་ཤིང་སྐྱེས་འདྲ་གི་ཡོང་ས་གི། མཚན་ཆུ་ཚོད་2་པ་3་པ་ཀ་ཀོ་ནང་གི། ངོ་མ་ཨེ། ས་རི་ལ་རི་མགོ་ཡ་རྩྭ་ཁུག་འགྲོ་གི་ཤིང་། ཤིང་ཁུག་གི། དེ་མི་ས་བ་ཞིག་ང་གི་ས་དེ་ཕུག་གི་ས་ཕུག་གི། ཨ་རེད། རེད་རེད། ག་ལེ་ག་ལེ་ས་རེད་ཚི་ང་གི། ངོ་ཁུ་ད་སོང་། ཁུ་ཤ་རེད་མི་འདི། འཕྲུལ་འཁོར་ཡོད་རེད། འཕྲུལ་འཁོར་བ་ཚོ་དེ་པ་ང་ཉིན་ཐོག་ལ་ཅི་ད་ཡིན་ཉིན་ཞིག་ལས་ཀ་ཡིན། རྒྱལ་ཁབ་སྲིད་ཇུས་བཟང་བཀའ་དྲིན་ཡོད་པ་སོང་ར། ཨ་ཅེ་མི་རིགས་ཀེ་ལེ་མེ་མོ་ཞིང་པ་ཞིག་ལ་ཁོང་གྲུ་པ་འབྲོང་རྒྱུ་གྲུ་ཨ་རེ་ཨ་རེ་སོང་། ཞིང་ལས་སྤུས་ཚད་མཐོར་འདེགས་དང་ཕན་འབྲས་ཇེ་མཐོར་གཏོང་བ་དེས་ཞིང་ལས་གཉེར་མཁན་གྱི་ཞིང་པ་ཚོ་ཡི་ཁུར་པོ་ཇེ་ཡང་ནས་ཇེ་ཡང་རེད། ཨ་ཅེ་སྐལ་བཟང་སྒྲོལ་མ་ཚང་གི་བདེ་སྐྱིད་ཀྱི་འཚོ་བ་འདི་ནི་གྲོང་ཚོའི་ནང་གི་དུད་ཁ་ཚང་མ་ཡི་མཚོན་བྱེད་ལྟ་བུ་གྱུར་ཡོད། ཨ་ཅེ་ལྷ་མཚོ་བཙུན་མོ་ག་ཚོད་ཡོད་རེད། ངེད་ཅག་ལ་མི་གཉིས། གཉིས་གཉིས་དང་གཉིས་བང་གཉིས། བུ་མོ་གཉིས། བུ་མོ་གཉིས་ག་ན་འདུག་ཞུ། གཅིག་གཉིས་ཁོ་ད་ཞུ་སི་གཅིག་དེ་ཨ་ལོ་བི་ཉེ་ཡིག་རེད། གཅིག་དེ་ཕ་ཤུ་ཞོང་ཧོ་ཞུ་སི། ཨ་རེད། ཨ་དེ་ཞི་ཡ་ལོ་དྲ་ན་ཤི། ངུ་ཞི་ན་ན་དུ་བྲོས་མི་གིམ། རེད་རེད་རེད། ཨ་རེད། རེད་རེད་རེད། ཁོ་ནོ་ཞི་ལ་ཤི་གཅིག་གི་མི་ཚེ་འདི་ནི་ཤིབ་སོང་། རེད་འགྲོ་བ་ཞིག་མི་ཚེ་འདི་ང་ནོ་ཞིག་གི་ལུག་གི་འགོ་གི་ཡ་དེ་ནི་ཨ་རུ་སོང་ཞིང་ཟ་རྒྱུ་ལ། ནི་ཞུ་ཧྥི་ན་ན་ད་ཞི་ལ་ཨ་རེ་ཁྱི་མི་གི་དེ་ཞིག་རེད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 ། ཚེ་ནི་ཁྱི་མིན་པ་ཟ་མ་ད་ཁྱི་མིན་པ་ཀུ་གི་ན་འོང་ཞོང་སི། དོ་དོ་ངས་ཐུག་ས་མ་ར། རེད་རེད་རེད་རེད། དེ་འདྲ་རེད། མ་སོང་ཡ་ཡོད་གི་རེད་ཁྱེད་འདྲ་ཡིན་ན། ལོ་འདི་དག་གི་རིང་ལ་རིང་ཚད་ལ་སྤྱི་ལེ་5་ལྷག་ཡོད་པའི་གྲོང་སྡེ་བརྒྱུད་པའི་གཞུང་ལམ་དུད་ཁྱིམ་ཚང་མ་ཡི་སྒོ་ཁ་སླེབས་ཡོད་ལ། ཨར་འདམ་གྱི་ཡན་ལག་ལམ་ཐིག་13་དེ་ཕྱོགས་བཞི་མཚམས་བརྒྱད་ལ་བསྲིངས་ཡོད། ཉི་ནུས་གློག་སྒྲོན་118་སྒྲིག་འཇོག་བྱས་ནས་ར་སྐོར་ཚང་མ་ལ་གསལ་ཆ་ལྡན་ཞིང་འབྲེལ་དྲ་ཡོངས་སུ་ཁེངས་ཡོད། གྲོང་ཚོའི་ནང་གི་འགྱུར་ལྡོག་བཤད་པའི་དུས་སུ་དེ་སྔོན་གྱི་སྡེ་དཔོན་ཡོན་ཏན་ལ་ཁ་ནས་ཆུ་བཞུར་བ་ལྟར་བཤད་རྒྱུ་མང་པོ་ཡོད། 2014་ཀྱི་ལོ་ལ་འདི་འདྲ་ལམ་ཆེན་པོ་མ་རྩ་ཡོད་མ་རེད། ད་ལོ་གསར་གཏོང་བའི་དུས་ཚོད་ལ་ད་ལྕགས་ཁ་ཉོ་འདྲི་དུས་ད་དོ་ལ་གཅིག་དང་དོ་ལ་གཅིག་མང་ཤོས་ཀྱི་ལམ་ཁ་ལ་ཕོག་ནས་ནི་བཟོ་ས་ཆེན་རྟ་དྲེལ་གྱིས་དེ་ད་ལྟ་ནི་ཡིན་ན་ད་རང་ཁ་རང་གསོ་གི་དང་ར་ནང་པའི་དགའ་སྒྲིག་ལམ་ཨ་འདྲ་མི་འདྲ་ཐོག་ཐོན། རེད་རེད་རེད་རེད། ད་ཁྱོད་འདི་ན་ལ་གྲོང་པ་ནང་ལ་ལོ་ངོ་50་ཁ་གྲངས་ཀྱི་བསྡད་ཚར་དུས། ད་ལུང་གྲོང་པ་འདི་གི་འགྱུར་ལྡོག་འདི་ངོ་མ་སྤྲོ་མོ་གོ་རེད། ང་གྲོང་པ་འདི་ནི་ལོ་ངོ་50་ཁ་ཤས་བསྡད། ཚུན་གྲོང་འདི་ནི་ལོ་ངོ་18། ད་ང་ལུང་པ་དེ་གི་འགྱུར་ལྡོག་གི་ཡིན་ན་འདྲ། ལུང་པ་གི་འགྱུར་ལྡོག་མི་གི་འགྱུར་ལྡོག་ཡིན་ན། རུ་ཕན་ཆེན་མི་ཤེས་པ་གོ་ནི་མ་རེད་དེ། ད་ན་ཅི་ལྟ་ག་འདྲ་རེད། ད་སྔ་མ་ལོ་འོ་ཤུན་མ་ལས་གོང་ལ་ཁང་པ་ཡིན་ན་འདྲ་འདུག་ལམ་ཡིན་ན་འདྲ་འདུག་ཆུ་སྲིད་ལ་འགོ་ལ་ཡིན་ན་ཨ་འདྲ་རེད། ད་འདིར་ལམ་ཡིན་ཚར་དུས་ཆར་པ་འབབ་དུས་འདམ་པ་མང་པོ། འདམ་པ་མང་པོ་རྐང་པར་ཁྱེར་ནས་མང་པོ་དེ་འདྲ་རེད། ཉི་མ་ཤར་དུས་དེ་ནས་ཡང་ཐལ་བ་ཆེན་པོ་དེ་འདྲ་ཡིན་རེད། ཨ་འདྲ་རེད། རེད་རེད་རེད། དེ་འོ་ཤུན་མ་ལས་གོང་ཁང་པ་ནང་ལ་ཡིན་ན། ད་ལྟ་འདྲ་པོ་རེད། ནང་ལ་ཅི་མཛེས་བཟོ་བྱེད་མ་རེད། ཚང་མ་གྱང་ད་ད་རེད། འདི་མཚན་མོ་ཡིན་ཚ། གློག་སྒྲོན་སྤར་ཚར་དེ་ཅི་གྲོང་ཁྱེར་ནང་བརྩིས་ཟིན་འདྲ་རེད་ཚ། རོ་གཡང་ངན་ཏང་འདི་འདྲ། རེད་རེད་རེད། དེ་འདྲ་བསྡད་བྱེད་པོ། ད་སྔོན་མ་གི་པར་ལ་ལྟ་དུས་ངོ་མ་ད་སོང་ཅི་རེད་ཚ་དུས། འགྱུར་ལྡོག་ཆེན་པོ་ཡོད་དོ་བསམ་གྱི་རེད། འགྱུར་ལྡོག་ནོར་དུ་ས་དུ་རྒྱུ་རེད། རེད་རེད་རེད། འདམ་པ་གྲོང་ཚོ་ལ་འགྱུར་ལྡོག་ཆེན་པོ་བྱུང་བ་ནི་ལོ་མང་པོ་ཡི་རིང་ལ་རྒྱལ་ཡོངས་ཀྱི་དབུལ་གྲལ་འགག་སྒྲོལ་དང་གྲོང་གསེབ་དར་རྒྱས་གཏོང་བའི་ལས་ཀ་ཡག་མོ་བསྒྲུབས་པའི་གྲུབ་འབྲས་ཡིན་པ་མ་ཟད། འདམ་པ་གྲོང་ཚོ་ཡི་མི་སེར་རྣམས་ཀྱིས་བློ་གཅིག་སེམས་གཅིག་གིས་འཕེལ་རྒྱས་གཏོང་བའི་སྙིང་སྟོབས་དང་སྙིང་རུས་ལ་ཆ་བཞག་ཐུབ་མེད། དེང་སང་མི་སེར་ཚོས་རང་གི་ལག་ཟུང་ལ་བརྟེན་ནས་འབད་བརྩོན་བྱེད་པ་མ་ཟད། མ་འོངས་པར་འཆར་གཞི་གསར་པ་འགོད་བཞིན་ཡོད། ད་འདི་ཚང་མ་ཁྱོད་ཚོ་གི་རྟ་སྒ་སྡོང་པོ་ཡིན་ཚ། ཚང་མ་རྟ་སྒ་རེད། རྟ་སྒ་མང་ཉུང་ན་ཅིག་ཤོད་དང་ཕུང་པོ་ཁྲི་ཡ་ཡོད་ཚོད་ཡོད། དེ་ཁ་རེ་རེ་ལ་བཟོ་ན། ཁ་རེ་རེ་ལ་60 70 50 60 བརྒྱ་ཕྲག་ཟེར་200་ཡོད་མོ་དེ་འདྲ་ཡོད་རེད། ཡོད་རེད། མེད་མོ་ནི་ཅི་ཡང་ཡོད་མ་རེད། ནི་ལོ་རེ་རེ་ལ་ད་གྲོང་སྡེ་འདི་ནང་ཆ་ལ་ད་རྟ་སྒ་རྒྱ་མ་མང་པོ་སྐྱེ་མཁན་ཡིན་ས། མང་པོ་ཡོད་ཀྱི་རེད། རེད་རེད་རེད། 2021་ལོར་གྲོང་མི་ཚོས་གྲོང་སྡེ་འཕེལ་རྒྱས་ཀྱི་ཁ་ཕྱོགས་དེ་རྟ་སྒ་སྡོང་པོ་དང་འབྲེལ་ཡོད། ཚང་མས་གྲོས་བསྡུར་བྱས་པ་བརྒྱུད། གྲོང་ཚོ་ནང་དུ་རྟ་སྒ་ཡི་སྣུམ་ལས་ས་ཡི་བཟོ་གྲྭ་ཞིག་བཙུགས་ནས། རྟ་སྒའི་ཐོན་ལས་ཀྱི་རིན་ཐང་འཕར་མ་རྒྱ་ཆེ་བར་གཏོང་བ་དང་། གྲོང་མི་ཡི་ཡོང་འབབ་ཇེ་མང་གཏོང་ཐབས་བྱས། ན་དེ་ཉ་མ་ན་དེ་ན་འཕྲུལ་ཆས་བཙུགས་ས་རེད། ཡུལ་ཉ་མ་ན་དེ་ན་དེ་དུས་ཆེན་གི་ན་དེ་ན་དེ་ཅ་ལག་བཞག་ས། ཡ་ནི་དེ་མང་ཤོས་ན་དེ་ན་ཁང་པ་ཆེ་པོ་ན་ན་བཞིན་རེད། དེ་དུས་ནང་ནས་ཉུང་གི་མ་འོང་ཆེ་བཙོང་ས་གི་ཨོ་ཡ་བཙོང་ས་གི་ཚོང་ཁང་གི་ལས་ཀ་གི་ཆ་ཡིན་ན་དེ་ན་ནི་དེ་ད་སོང་ནང་ཁང་པ་ཡར་ལས་ཐོན་ན་དེ་ནི་འཇོག་སྔ་ཐོག་གི་འུ་དུས་ནང་ལ་བཙུགས། དེ་ནི་ཉུང་ལས་གོང་སུ་བཟོ། རྗེས་སུ་གི་ལོ་ལྔ་ནང་ལ། ཨ་ནི་ང་ཚོ་གྲོང་སྡེ་ནང་བཞིན་ན་ད་རྗེས་ཀྱི་དེ་གཙོ་བོ་དུ་མི་ཨང་དང་པོ་མི་ལ་ཡོད་ཟེར། ཨ་ནི་གཙོ་བོ་དུ་མི་མི་གི་བསམ་པ་དང་ཅི་མི་གི་སྣང་ཆ་ཁུ་ལུ་ཅི་ལ་ནི་དེ་ང་ཚོ་གི་ད་ཆ་རྐྱེན་ཡོད་པ་རེད་ལ། ཨ་ནི་མ་ཚད་ནི་མི་མང་ཚང་མ་གི་དེ་བསམ་བློ་ཐོག་ནང་ནི་དེ་ཡར་རྒྱས་ཟིན་མི་ཡར་ཐོན་ཟིན་མི་ལྷན་ནོ། ད་རེ་ན་ན་བཞིན་ན་ནི་ཅི་ལ་ནི་ཚང་མ་ཨ་དེ་ཆུང་ཆུང་ཚང་མ་ཅི་ལ་མ་ལུས་པ་ནི་དེ་ཚང་མ་སློབ་གྲྭ་ལ་བྱེད་བ་རེད་ལ། ཨ་ནི་དེ་གཉིས་ལ་ན་བཞིན་ན་ཆུང་ཆུང་ད་ང་ཚོ་ལ་ཁྲིད་ཚང་མ་ལ་དེ་ལས་ཀ་ལས་བྱ་མི་ཚང་མ་ན་བཞིན་ན་ནི་དེ་རང་རང་སོ་སོ་གི་ལག་ཁུང་བསྟན་ནི་དེ་འགའ་རེ་དེ་བཟོ་ཤེས་ལ་བཟོ་ཤེས། འགའ་རེ་གི་དེ་ཆེ་ཚོང་རྒྱུ། ཨ་ནི་འགའ་རེ་གི་ག་རི་དང་། ཨ་ནི་འདྲ་མི་འདྲ་གི་ཅེ་རང་རང་སོ་སོ་གི་ལག་ཤེས་ནི་དེ་རང་རང་སོ་སོ་གི་དེ་སྡུག་རུས་རྒྱུ་ནི་དེ་ཚང་མ་གི་ལས་དུས་འགྲོ་གོ་རེད་ལ། ཨ་ནི་ཆེ་རྗེས་སུ་གི་ལོ་ལྔ་ནང་ནི་ཅི་ལ་ནི་ཆེ་མི་མང་རང་གི་ངག་ཁུ་ཁོ། ཨ་ནི་མགོ་གི་སྲིད་ཇུས་བསྟན། གཙོ་བོ་དུ་མི་དེ་ཁོ་གི་དམིགས་ཡུལ་ཆི་རེད་ཟེར་ན་འོ་ལ་གཙོ་བོ་དུ་མི་དེ་མི་མང་དེ་ཡར་ཞུགས་ཐུབ། མི་མང་དེ་ཡར་ཞུགས་པ་རེད་ད། གྲོང་གསེབ་དར་རྒྱས་གཏོང་བའི་ཐབས་ཇུས་ལག་བསྟར་བྱས་པ་ནས་བཟུང་རྒྱལ་ཡོངས་ཀྱི་ས་གནས་ཁག་གི་གྲོང་གསེབ་ཀྱི་རྣམ་པར་འགྱུར་ལྡོག་ཆེན་པོ་བྱུང་ཡོད་ལ། ཞིང་ལས་ཀྱི་སྤུས་ཚད་ཇེ་མཐོ་དང་ཕན་འབྲས་ཇེ་ལེགས་ཕྱིན་པ་དང་། གྲོང་གསེབ་བདེ་སྡོད་ལས་དར་དང་ཞིང་པར་ཕྱུག་འགྱུར་ཡོང་བའི་དུས་རབས་ཀྱི་རྣམ་པ་ཡག་པོ་ཞིག་གངས་ཅན་མཐོ་སྒང་དུ་མངོན་ཡོད། དེང་སང་འདམ་པ་གྲོང་ཚོ་ནི་ཞིང་ཆེན་རིམ་པའི་གཞི་བཟང་གྲོང་ཚོ་དང་། མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་སྟོན་གྲོང་ཚོ་གསར་པ་རུ་བདམས་ཡོད། 2022་ལོར་ འདམ་པ་གྲོང་ཚོ་ད་དུང་ཀྲུང་གོའི་སྲོལ་རྒྱུན་གྲོང་ཚོ་ཁག་དྲུག་པའི་མིང་ཐོ་ནང་དུ་ཚུད་པ་རེད། འདམ་པ་གྲོང་ཚོ་ཡི་ཤེས་རྟོགས་ཀྱི་དཔལ་འབར་བའི་རྣམ་པ་དེ་ནི། དུས་རབས་གསར་པའི་རླབས་ཆེ་བའི་བྱ་གཞག་ཁྲོད་ཀྱི་མཛེས་སྡུག་གི་ཕྲ་རྒྱན་ཞིག་ཏུ་གྱུར་ཡོད། འདམ་པ་གྲོང་སྡེ་ཡི་ས་མིང་སྐོར་ལ་འདི་འདྲ་ཡི་ཟེར་སྲོལ་ཞིག་འདུག་འདམ་པ་མ་ཡིན་འདམ་པ་ཡིན། འཛམ་བུ་གླིང་གི་ས་གཡང་ཡིན། དངོས་གནས་ཡུལ་ལུང་འདི་ནི་ངོ་མ་གཡང་ཆགས་པ་དང་ས་ཞིང་འཛོམས་པའི་ཡུལ་ལུང་ཞིག་རེད། དེ་བཞིན་དུ་ཁ་སང་དེ་རིང་ང་ཚོ་འདི་ན་བཅར་འདྲི་བྱས་པའི་བརྒྱུད་རིམ་ཁྲོད་དུ་ཡང་ང་ཚོ་གྲོང་སྡེ་འདི་ཡི་མཛེས་སྡུག་དང་བདེ་སྐྱིད་དེ་ཉམས་སུ་མྱོང་ཡོད་པ་མ་ཟད། ང་ཚོ་གྲོང་མི་ཚོ་ཡི་ལས་ལ་བརྩོན་ཞིང་འབད་འབུངས་ཆེ་བ་དེ་ཡང་མཐོང་ཡོད། ངས་བསམ་ན་འདི་དག་ཚང་མ་ནི་ད་ལྟ་ཡི་གྲོང་སྡེ་འདི་ཡི་བདེ་སྐྱིད་འཚོ་བ་མྱོང་བའི་གི་འབྱུང་ཁུངས་གཙོ་བོ་དེ་ཡིན་པ་མ་ཟད། མ་འོངས་པའི་འཚོ་བ་དེ་ཇེ་བདེ་ཇེ་སྐྱིད་ཡོང་བའི་སྒུལ་ཤུགས་དེའང་ཡིན་པ་ནི་སྨོས་མ་དགོས་པ་ཞིག་རེད། ཨོ་དེ་ནང་ལ་ལས་མ་དེ་སྟོན་ལ་ཡ་ཆུ་བོ་རེད། ཧོང་ཧོ་རེད། ཨ་ནི་མ་རྡོ་རྫི་ཧོ་རེད། ང་ལ་ལས་ཁ་ལས་མཁན་མང་བཞུགས་ར་ཕྱི་ལ་པ་རྒྱུག་མཁན་གཅིག་ལ་གཞོན་མ་ཕ་མ་ཞིག་ཁ་སི་འདུག་ཨ་ནི་ཟས་གཞི་ཉོན་མོ་ཟེར་གི་ར་ཨ་རེད། རོ་མ་རྡོ་དེ་ཡ་ཧོ་རེད། ཞོ་ཆུ་དེ་ཚང་མ་ཨི་ཡུག་རེད། ཁོ་ནོ་མཛེས་ཟིན་མ་ཞིག་འབའ་ཐང་རྫོང་གི་གཡུ་ལོ་ཡི་བཀོད་པས་བརྒྱན་པའི་གཞིས་གྲོང་ནས་ལས་ལ་བརྩོན་ཞིང་གཞུང་རྒྱུ་དྲང་པའི་གྲོང་སྡེ་ཡི་མི་སེར་ཚོས་སེམས་འགུལ་ཐེབས་པའི་གཏམ་རྒྱུད་ལས། ང་ཚོས་གནས་འདི་ཡི་དགའ་ཕྱོགས་དང་རེ་བ་དེ་ཉམས་སུ་མྱོང་ཐུབ་ཡོད་ལ། གྲོང་ཚོ་འདི་སྔར་ལས་བདེ་སྐྱིད་ཀྱིས་ཁེངས་པའི་སྨོན་འདུན་ཞུ། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤར་འཕྲེད་རྫོང་ནི་དཀར་མཛེས་ཁུལ་གྱི་ལྷོ་རྒྱུད་དུ་ཆགས་པའི་གནམ་གཤིས་དྲོད་གྲང་མཉམ་ལ་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་རེད། ཤམ་བྷ་ལ་ཞེས་པའི་མཚན་ཉིད་ལྡན་པའི་ཤར་འཕྲེད་ནི་ཀྲུང་གོའི་འབྱུང་ཁུངས་དཀར་པོའི་ཕ་ཡུལ་དང་ལག་ཤེས་རིག་གནས་ཀྱི་ཕ་ས། དམངས་ཁྲོད་རིག་གནས་ཀྱི་བང་མཛོད་ཅིག་ཀྱང་རེད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ལས་ཤར་འཕྲེད་རྫོང་གི་རིག་གནས་པ་ཟླ་བ་ཚེ་རིང་དང་སྟོབས་ལྡན་གཉིས་དང་མཉམ་དུ་ཤམ་བྷ་ལ་ཤར་འཕྲེད་ལ་རྒྱུས་ལོན་བྱ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤར་འཕྲེད་རྫོང་ལ་ཡོད། ད་དེ་རིང་ང་ཚོའི་ལས་གྲོགས་འཆད་ཁྲིད་སྒྲོན་མེ་ལེ་ཚན་གྱི་གློག་བརྙན་བཟོ་ལྟ་ལོ་ཙཱ་བ་རྒན་ཟླ་བ་ལགས་དང་། དེ་ནས་ཤར་འཕྲེད་རྫོང་རིག་གནས་རྩོམ་རིག་ལྷན་ཚོགས་ཀྱི་ཚོགས་གཙོ་ས་གནས་འདི་གི་རིག་གནས་པ་རྒན་སྟོབས་ལྡན་ལགས་དང་མཉམ་དུ་ང་ཚོ་ཤམ་བྷ་ལ་ཤར་འཕྲེད་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཤམ་བྷ་ལ། རྒན་ཟླ་བ་གིས་ང་ཚོ་དུས་རྒྱུན་བཤད་རོགས་གི། ང་གཉིས་ད་ལོ་10་ཙམ་ཅིག་གི་ལས་གྲོགས་རེད་རེད། ཨོ་ལགས་སོ། ཤར་འཕྲེད་ཟེར་དེ་ས་སྐྱིད་པོ་ཡོད་རེད་ཟེར་དུས་ད་ངོ་མ་དེ་ས་སྐྱིད་པོ་འགི་སོ་སོ་དེ་རིང་སྣང་བ་ཞུས། ཨོ་ལགས་སོ། རྒན་རྣམ་པ་གཉིས་བཤད་ས་ཅིག་ལྟར་རེད། ཤར་འཕྲེད་དེ་ས་སྐྱིད་ལས་མི་ཚད་རིག་གནས་དང་ལོ་རྒྱུས་ཡག་པོ་ཡོད་དུ་སོ་སོ་ཅིག་དེ་རིང་བཟོ་དགོས་ཀྱི་རེད་གོ་གི། རེད་རེད། ལགས་སོ། ཆ་ཚང་དང་འགྲོ་ཐུབ་ཀྱི་མ་རེད། ཕྱེད་ཀ་ཕྱེད་ཀ་ཙམ་རེད། རེད་རེད་རེད། ད་གཙོ་བོ་དེ་ར་ཡིན་ནོ་ནི། ཤར་འཕྲེད་ཤར་འཕྲེད་ལ་ལ་གི་ཤར་འཕྲེད་ཟེར། ལ་ལ་གི་ཆ་འཕྲིན། ཆ་འཕྲིན་ཟེར་ད་ར་ཟེར་འགའ། ཨོ་ལགས་སོ། ཤར་འཕྲེད་ཤར་འཕྲེད་ཟེར་དེ་ག་ན་ཡིན་མིན་རེད་གོ་རེད་ན། དེ་ནས་རྒན་ཕལ་ཆེར་ད་དེ་ནས་ད་རེས་ཤར་འཕྲེད་ཀྱི་དེ་ནང་ལ་རང་གི་ལུང་པ་གི་སྐད་དང་བསྟུན་པའི་དེ་ནས་ཡི་གེ་ཀློག་སྟངས་ཅིག་ཡོད་རེད། དེ་ནང་ལ་བརྒྱུད་ནས་དེ་ནས་ཕར་ཡིག་སྐད་ནང་ཕབ་རྒྱུ་དེ་མ་གཏོགས། ང་ཚོ་གི་ཐད་ཀར་ནས་ཤར་འཕྲེད་སྐད་ཇི་འདྲ་བསྟན་པ་ཡིན་ན་ཡིག་སྐད་ནང་ལ་ཇི་མ་ཇི་བཞིན་གྱི་སྒྲ་དེ་འདྲ་ཕབ་པ་ཡིན་ན་དེ་ནས་ཡིག་ནོར་འགྲོ་རྒྱུའི་ཉེན་ཁ་ཡོད་ས་རེད་དྲན། དེ་ཡིན་ཙང་ནས་ང་རང་གི་བསམ་རྒྱུ་ཡིན་ན་ཕ་ཡི་ད་ཤ་ག་ཤ་ཡིན་ན་འདྲ། ཕ་ཡི་ད་ཤ་ཡིན་ན་འདྲ་ཅི་ཡིན་ས་རེད་དྲན། དེ་ནས་དེ་ལ་དབུས་གཙང་གི་ཕྱོགས་ནས་ཕ་ཡི་ད་ཆ་ག་ཆ་ཟེར་གོ། རེད་རེད་རེད། ཕ་ཡི་ད་ཆ་ཟེར་རེད། རེད་རེད། ཆ་འཕྲིན་ཟེར་དེ་འདྲ་དེ་ནང་རེད། རེད། ས་ཆེན་ཟེར་གྱི་མེད། ཆ་འཕྲིན་ཟེར་གྱི་ཡོད་མ་རེད། ཁྱེད་རང་ལྟ་ས་ག་འདྲ་ཡིན་ཟེར་སོང་། ང་ཚོ་ཡིན་ན་ཕ་ཡི་ད་ཤ་ག་ཤ། ཕ་ར་ད་ཁྲ་ར་ཁྲ་ང་ཁྲ་ཤ་ཕྲེང་ཟེར་བ་དེ། ཤ་དང་ཕྲེང་བ། ང་ཚོ་ཡི་ལུས་ཁོ་ནའང་ཤ་ཤོག་ཕྲེང་ཤོག་ཟེར་དེ་འདྲ་དགོས་ཤེས་ཡོད་ལ་རེད། ཕལ་ཆེར་དེ་འདྲ་ཡིན་ས་འགའ། དེ་མིན་ནའང་ཆ་འཕྲིན་ཟེར་བ་དེ་ང་ཚོ་འདི་ལ་ཤོག་ཆེ་ཡོད་རེད་མ། ཤོག་ཆེ་ཡི་འགྲམ་ལ་གྲོང་ཚོ་དེ་ཚོ་ཆ་དང་ཡ་དེ་འདྲ་བསྒྲིགས་ཐེངས་ཆ་ཡོད་པའི་ང་ཚོའི་ས་གཞི་དེ་འདྲ་ཆ་ཡོད་ཟེར་ལ། དེ་ཡང་དེ་ཡི་ཐོག་ནས་ཆ་འཕྲིན་ཟེར་དེ་འདྲ། ཆ་གཉིས། ཆ་དང་ཡ་ཡི་དེ་གྲོང་ཚོ་དེ་ཚོ་ཆ་དང་ཆ་བསྒྲིགས་ཐེངས་དེ་འདྲ་ཤོག་ཆེ་ཡི་འགྲམ་ལ་དེ་འདྲ་ཆ་ཡོད་ཟེར་ལ། ཆ་འཕྲིན། དེ་ནས་ང་ཚོ་གི་ད་རུང་ས་ཆེན་ཟེར་ཡ་རེད། ད་རེས་ཕ་ར་ད་ཁྲ་ནི་མི་ཁྲི་ང་ཁྲི་འདི་ར་བཏགས་ད་བ་ཡ་བཏགས་ལ་ཆེན་ཡོད་ནི། ས་ཆེན་གི་ཡི་གེ་ད་གཉིས་ཀྱི་སྒྲ། ཕ་ཡ་ད་ཆ་འདྲེ་མ་ཆེན་ང་ཆ་ཆེན་ཟེར་ས་ཆེན་ཟེར། ཁྲི་ལ་ཆ་ཟེར་ནོ་གི་རེད། འོ་ཡ་འོ་ཡ་དེ་ནང་བཞིན་དུ་དེ་འདྲ་ཅིག་རེད་བཞག་གི། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ང་ཚོ་ཤར་འཕྲེད་ཡིན་ན་འདྲ་ཆ་འཕྲིན་ཡིན་ན་འདྲ་རེད། ད་ང་ཚོ་གི་སྤྱི་གཏོང་འགྲོ་རོགས་སོ་སོ་ལ་ ས་ཆ་གཅིག་ལྷག་རེད་ཟེར་དེ་གི་མིང་དེ་ལོ་གལ་ཆེ་པོ་འདུག་དེ་གི་མིང་དེ་གི་རྒྱབ་ཏུ་ན་ང་ཚོ་རིག་གནས་དང་ལོ་རྒྱུས་མང་པོ་ཅིག་འདུག་ཨ། དེ་མིང་དེ་ལ་སྤྱི་མིང་གོང་མིང་ཚོ་ཅིག་བཏགས་བཞག་ཅིག་དང་ངས་ད་རེས་དེ་དུང་ཡིན་ས་མ་རེད། དེ་ང་ཚོ་གཅིག་གྱུར་གྱི་འོང་ན་དོ་ཞུ་དང་བཤད་ན་ཡག་པོ་ཡིན་ས་རེད། དཔེར་ན་ཤང་ཁྲིན་འདྲ་པོ་ཅིག་ཡིན་ནོ་ནི་ད་ལོ་རྒྱུས་ཀྱི་ཐོག་ད་རྒན་རྣམ་པ་གཉིས་ཤང་ཁྲིན་ལ་ལོ་མང་པོ་ཞིབ་འཇུག་བྱས་ཚར་རེད། ཤང་ཁྲིན་གྱི་ལོ་རྒྱུས་ཀྱི་ཐོག་ལ་མཁས་པ་མང་པོ་དེ་འདྲ་ཕེབས་མྱོང་ས་དེ་འདྲ་རེད་འདུག་རེད་རེད་རེད། མཁས་པ་མང་པོ་ཕེབས་མྱོང་འདུག་རྒན། ལགས་སོ། རེད། རེད། ང་ཚོ་ཡིན་ན་ད་ང་ཚོ་གི་ཅི་ཟེར་དགོས་རེད། ད་ལྟ་ཡིན་ན་ལོ་300་ནང་ཚུན་ལ་ད་ལྟ་ནི་སྡེ་དེ་མང་ཆེ་བ་དེ་དགེ་ལུགས་ཀྱི་སྡེ་རེད་འདུག་ར། རེད་རེད། དེའི་སྔོན་ལ་རྒན་བཀའ་བརྒྱུད་ཀྱི་སྡེ་རེད་འདུག་རེད། ལགས་སོ། བཀའ་བརྒྱུད་ཀྱི་སྡེ་ཡིན་དུས་བཀའ་བརྒྱུད་ཀྱི་ཀརྨ་པ་སྐུ་ཕྲེང་རིམ་བྱོན་ཕལ་ཆེ་བ་ན་ཕེབས་ཡོད་ས་རེད། ཆ་ཕྲེང་ལ་ཕེབས་མྱོང་རེད། ཕེབས་ནས། འོ་ན་ནང་ཕེབས་ཡོད་ས་རེད། དེ་ནས་ཡང་སྒོས་སུ་ས་ཆེན་རང་ནང་ལ་དེ་ནས་ཀརྨ་པ་ཞྭ་དམར་པ་ཡོད་བ། དེ་ནས་བཀའ་བརྒྱུད་ཀྱི་ཀམ་ཚང་གི་ཉི་ཟླ་ཟུང་གཅིག་ཟེར་རེད། ཞྭ་དམར་དང་ཞྭ་ནག་ཟེར། ཞྭ་དམར་སྐུ་ཕྲེང་དང་པོ་དེ་ཤ་ཕྲེང་ལ་འཁྲུངས་ཀྱི་རེད་འདུག་གྲགས་པ་སེང་གེ། ཨ་ན་ཤ་ཕྲེང་གི་སེ་བ་ཟེར་ལ་རེད། སེ་བ་གྲོང་པ་ན་འཁྲུངས་ཀྱི་རེད་འདུག་དེ་ནས་ཁོ་རང་ཨ་ན་ཆུང་ཚད་ནས་དེ་ནས་དགུང་ལོ་5-6་ཙམ་ནས་དེ་ནས་སྒྲོལ་མ་དཀར་ལྗང་ཞལ་གཟིགས་རྒྱག་མཁན་དང་གཅིག་དེ་ནས་རྗེས་ནས་རེད་དེ་དབུས་གཙང་ལ་ཡར་ཕེབས། ཐ་ན་པ་བལ་ཡུལ་ལ་ཕེབས་འདུག་དེ་བལ་ཡུལ་ལ་ཕར་ཕེབས། དེ་ནས་རྗེས་ནས་རེད་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་དང་དེ་ནས་དེ་ནང་ལ་ཆོས་འབྲེལ་དྲག་མོ་འདུག་དེ་དེ་འདྲ་ཡིན་ས་ནས་དེ་དུས་བཀའ་བརྒྱུད་ཀྱི་དེ་ནང་ལ་རང་བྱུང་རྡོ་རྗེ་གི་ཁོང་ཚོ་ཚང་མ་གི་ཁོ་ལ་སྒོམ་ཆེན་800་ཁ་ལ་ཡོད་རེད་ཟེར། དེ་ནང་ཡོད་ན་མེད་ན་ཁོང་ཡོད་ཟེར། ཕ་ཚང་ལ་ཅིག་བཞུགས་བཞག་དེ་མདང་ར་བཞག་གི་དེ་ནས་དུས་ཚོད་དེ་འདྲ་འགྲོ་བསྡད་མཁན་དེ་འདྲ་ཡིན་ཤོད་ཟེར། ནང་པ་ཡར་བཞག་ནས་ཕ་ཚང་དང་པོ་ལ་བཞུགས་ནས། འདི་འདྲ་མཁས་པ་ཆེན་པོ་བསྟེན་མྱོང་ཟེར་གི། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་ལ་ཕེབས་མྱོང་འདུག་སྐུ་ཕྲེང་གསུམ་པ་དེ། དངོས་སུ་ཞལ་བཅར་མྱོང་རེད་ཟེར། ག་རེ་རེད་ཟེར་ན་ང་ཚོ་གི་ད་རུང་ཕྱིས་དུས་ཕྱིས་ཀྱི་མཁས་པ་ཆེན་པོ་ཅིག་ཡོད། དགའ་ལྡན་ཁྲི་རབས་69པ། ཁྲི་བྱང་ཆུབ་ཆོས་འཕེལ། ཁོང་གི་དགའ་ལྡན་ཁྲི་པ། དགའ་ལྡན་ཁྲི་པ། ཡང་དུ་ཤང་ཁྲིན་ནས་ཕེབས་ ཡོད་ཤང་ཁྲིན་ནས་འཁྲུངས་པ་རེད། ཡ། ཤང་ཁྲིན་གྱི་མོ་རེད། ཤང་ཁྲིན་གྱི་མོ་རེད། ཤང་ཁྲིན་མ། ཤང་ཁྲིན་གདོང་གསུམ་ལ་འཁྲུངས་ཀྱི་རེད། ཡ། གདོང་གསུམ་གྱི་དེ། ཆུ་བཟང་དགོན་ཟེར་ནས་བཀའ་བརྒྱུད་ཀྱི་དགོན་ཤུལ་ཅིག་ཡོད་རེད། དེ་དགོན་ཤུལ་དེ་ཁ་ཤས་ཟེར་ནས་དེ་ཏི་སི་དེ་ཤིན་ཏུ་ཀརྨ་པ་རང་བྱུང་རྡོ་རྗེ་གིས་ཕྱག་བཏབ་པ་རེད་ཟེར་འདུག་ཆུ་གསུམ་པ་དེ་གི་དེ་འདྲ་མཁས་པ་མང་པོ་ཕེབས་མྱོང་ཟེར། ཐ་ན་ད་རུང་གློ་བ་གི་གློ་བ་གྲོང་པ་ནང་ལ་རེད། སྲིད་པ་སྣང་ཟེར་གྱི་བླ་མ་ཅིག་བྱོན་མྱོང་ཟེར། ཡང་བཀའ་བརྒྱུད་ཀྱི་བླ་མ་དེ་འདྲ། དེ་འཇའ་ལུས་སྤྲད་བཞག་མཁན། རེད། དེ་ནས་ཁོང་གི་སྐུ་གདུང་དེ་ནང་ལ་བཞུགས་བཞག་ཅིག་དེ་གི་དེ་ནང་ལ་དེ་ནས་མཆོད་རྟེན་རྒྱག་ད་སོང་ལ་མཇལ་འགྲོ་མཁན་མང་པོ་ཡོད་རེད། དབུ་ལུ་མ་མོ། དབུ་ལུ་མ་མོ་ཟེར་གྱི། དབུ་ལུ་མ་མོ་ཟེར་བ་དེ་འདྲ། དབུ་ལུ་ཁོ་གི་དབུ་སྐྲ་གི་དབུ་སྐྲ་དེ་ནང་བཟུང་ལ་ཕུལ་ནས་དེ་ནས་མཆོད་རྟེན་རྒྱག་བཞག་ཅིག་དེ་ནང་ལ་ཕྱི་ལ་རིང་བསྲེལ་མང་པོ་རྙེད་འདུག་ཟེར། དུས་ཕྱིས་ལ་མི་མང་པོ་རིང་བསྲེལ་རྙེད། དེ་འདྲ་འདྲ་མཁས་པ་མང་པོ་ཕེབས་མྱོང་ཟེར། ཏག་ཏག་རེད། ཏག་ཏག་རེད། རེད་རེད་རེད། མཁས་པ་མང་པོ་གི་ནས་བྱིན་གྱིས་བརླབས་ཡིན་ས་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གོང་དུ་རྒན་ཟླ་བ་གིས་གསུངས་ཀྱི་ནང་ལྟར་འགྱུར་བ་མང་པོ་འགྲོ་གི་འདུག་ཨ། རེད་རེད་རེད། སྔོན་མ་ནི་ང་ཚོ་ད་ནི་བོན་པོ་དེ་ནས་རིམ་པ་རིམ་པ་ནས་ཀ་རེ་ནི་ས་སྐྱ་གི་རྒྱུད། ཀ་རེ་ནི་བཀའ་བརྒྱུད་ཀྱི་རྒྱུད། ཀ་རེ་ནི་དགེ་ལུགས་ཀྱི་རྒྱུད་རེད། རེད། ཚང་མ་འདུག་ཤང་ཁྲིན་ལ་ཚང་མ་འདུག་རེད་རེད། མང་པོ་མཇལ་གི་འདུག་ད་དེ་རིང་སང་ཉིན་ན་ནི་ཤང་ཁྲིན་ལ་ཡུལ་ཚོ་ག་ཚད་ཅིག་ཡོད་ར། ད་ཤང་ཁྲིན་ལ་མི་གྲངས་འདྲ་འདུག་དེ་ག་ནས་ག་ནས་ན་ཡོད་ར། ཨོ། ཤང་ཁྲིན་ལ་དེ་མི་གྲངས་འདྲ་ཡིན་ན་33000་འདྲ་ཅིག་ཡོད། 33000། གྲོང་སྡེ་10། གྲོང་པ་ཡིན་ན་57་འདྲ། དེ་འདྲ། ཡུལ་ཚོ་10། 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 གྲོང་པ་57། སྔོན་དང་འདྲ་མ་རེད། ད་ཡང་བསྡུ་ཚར། སྔོན་ལ་ང་ཚོས་89་ཡོད་ཟེར་རེད། ད་ཡང་བསྡུ་ཐེངས་དེ་57་འདྲ། གྲོང་པ་ལ་ཡང་ཡར་བསྡུ་ཚར་ལ་རེད། ཡར་བསྡུ་ཚར་ལ། སྔོན་མ་ལ་ཡུལ་ཚོ་12་ཟེར་རེད། ཡུལ་ཚོ་ལ་ཡུལ་ཚོ་12། གྲོང་པ་89་ཡོད་ཟེར་རེད། དེ་དེང་སང་ཡང་ཡར་བསྡུ་ཚར་དེ་ཡུལ་ཚོ་10། རེད་རེད། གྲོང་པ་57་འདྲ་མ་གཏོགས་མེད། མང་ཆེ་ཤོས་དེ་ས་ཁྲིན་འདྲ་བོ་ཡིན། ད་ང་ཚོ་སྤྱིར་བཏང་བོད་པ་གི་ས་ཆ་དེ་ན་ཡིན་རོང་པ་དང་འབྲོག་པ་གི་ཁྱད་པར་འདུག་བ། རེད། ད་ཤང་ཁྲིན་འདྲ་བོ་ཡིན་མང་ཆེ་ཤོས་དེ་རོང་པ་ཡིན་གི་ས་ར། རེད། གཙོ་བོ་རོང་པ་ཡིན་རེད། ཡ། ང་ཚོས་འདི་ལ་ཞིང་ལས་ལས་མཁན་དེ་གཙོ་བོ་ཡིན། འདི་ན་འབྲོག་ལས་ཡང་བྱུང་ས་ཡོད་ཡོད་རེད། ང་ཚོས་ཟེར་ན་ཤང་ཁྲིན་སྐད་ལ་བ་སྦྲང་ཟེར། བ་སྦྲང་འགྲོ་གི་བ་སྦྲང་། ཡ། རི་མགོ་ལ་ཡ། དེ་ནས་མ་རྩ་ཤང་ཁྲིན་གྱི་རྒན་ངོ་མ་འདྲ་འདྲ་ཡིན་ན་དུད་ཚང་གྲོང་པ་རེ་རེ་ནང་དུད་ཚང་ལྔ་དྲུག་ཅིག་ལ་འབྲོག་ས་ཡོད་ཤག་ཤག་རེད། འབྲོག་ས་ཡོད་རེད། ད་ལྟ་ལ་ཡོད་རེད་རེད། དེ་ནས་འབྲོག་ས་དེ་ནས་ས་མཐོ་ས་ལ་སྟག་ར་མགོ་ཟེར་ན་ང་ཚོ་གི་འབྲོག་ས་སྐད་གྲགས་ཆེན་པོ་དྲག་མོ་ཡོད་རེད་རེད། དེ་ནས་དབྱར་རྩྭ་དགུན་འབུ་ལ་ཡག་མོ་སྐྱེ་མཁན། དེ་ནས་དེ་བོད་གངས་ཅན་ལྗོངས་ལ་སྐད་གྲགས་ཡོད་མཁན་རེད་འདུག་དབྱར་རྩྭ་དགུན་འབུ་ཚོ་ཚང་མ་ལ། དེ་འདྲ་ཡིན་ན་ཞིང་འབྲོག་གཉིས་ཀ་གི་ཐོན་སྐྱེད་ཕུན་སུམ་ཚོགས་པོ་ཡོད་མཁན་ཅིག་རེད་ཡ། ད་ལྟ་རེད། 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 དེ་ནས་ཤོག་ཆུ་འདི་ལ་བཤད་ཀྱི་ཡིན་ན་ཤོག་ཆུ་གི་འདྲ། འདི་ནང་གྲོང་པ་ནང་ཆུ་དེ་ལ་ཤོག་ཆུ་ཟེར། ཤོག་ཆུ་ཟེར། ཡ། ཤང་ཁྲིན་སྒམ་པོ་ནས་མར་ཕབ་ནས། དེ་ནས་ཤང་ཁྲིན་གྱི་མགོ་མཇུག་ཚང་མ་ལ་རྒྱུས་ཡོད་རེད་རེད། ཆུ་རེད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 ། མར་བརྒྱུད་ནས་དེ་ནས་འབྲི་ཆུ་གི་རྒྱུད་ལ་གཏོགས་འགྲོ་རེད། དེ་ནས་ཆུ་བཞི་སྒང་དྲུག་ནང་ཡིན་ན་འབྲི་ཆུ་གི་ཡན་ལག་ཞིག་རེད་རེད་འདི། རེད་རེད་རེད་རེད། དེ་ནས་ང་ཚོ་སྒང་ཡིན་ན་སྤོ་འབོ་སྒང་ལ་གཏོགས་འགྲོ་རེད། སྤོ་འབོ་སྒང་ང་སྤོ་འབོ་སྒང་འབྲི་ཆུ་གི། ད་ལྟ་ཆགས་ས་གི་གནས་འདྲ་པོ་ཅིག་ནི་ད་སྤྱིར་བཏང་གི་ཤང་ཁྲིན་གྱི་གནས་དེ་ད་བརྙན་འཕྲིན་ལྟ་མཁན་གྱི་འདི་འདྲའི་ས་ཞིག་པོ་ཞིག་གི་དེ་གནས་དེ་ག་འདྲ་ནས་ཆགས་ཡ་རེད་ཡིན་ན། སྤྱིར་བཏང་གི་ཁྱིམ་མཚེས་འདྲ་པོ་ཅིག་ནི་སྡེ་རོང་དང་འབའ། དེ་འདྲ་རེད་ཨ་ར། རེད་རེད་རེད་རེད། དེ་ནས་མ་རྩ་ཨ་འདི་སྟབས་བདེ་མོ་ཅིག་རེད་འདུག་གན། ད་ལྟ་ས་ཁྲ་ནང་བལྟ་འདུག་དེ་ཡ་རེད། ཤོག་ཆུ་དེ་གི་མགོ་མཇུག་ཨ་འདྲ་མ་བྱང་ནས་ལྷོ་ངོས་ལ་ཨ་འདྲ་མ་བཅད་འདུག་དེ་འདྲ་ཡིན་ཚར་ནས་བཟུང་ཁོ་རང་གི་ལུང་པ་གི་ཆགས་སྟངས་དེ་བྱང་ནས་ལྷོ་ལ་བརྒྱུད་པའི་ཤོག་ཆུའི་གཡས་གཡོན་ལ་ཆགས་ཡོད་རེད། ལུང་པ་འདི་དེ་བྱང་ནས་ལྷོ་བར་ལ་དེ་སྤྱི་ལེ་ཡིན་ན་ཅིག་120་ལྷག་ཙམ་ཅིག་འདུག་དེ་ནས་ཤར་དང་ཅིག་ནུབ་བར་ལ་དེ་སྤྱི་ལེ་64་ཙམ་ཅིག་མ་འདུག་ལུང་པ་ཨ་འདྲ་མ་བརྒྱུད་ནས་དེ་ནས་ཆུ་ཆེན་པོ་གསུམ་ཡོད་རེད། ཤོག་ཆུ་གཅིག་ལྡིང་ཆུ། ལྡིང་ཆུ། རྨ་ཆུ། རྨ་ཆུ་ཟེར། རྨ་ཆུ་ཟེར་གོ་ང་ཚོ་གི་ལ་ཡང་ང་ཚོ་གི་རྨ་ཆུ་གི་ ཆ་ཕྲེང་ཆུ་ཟེར། ཕལ་ཆེར་ང་ཆ་ཕྲེང་ཡུལ་སྐད་ནང་ལ་རྨ་ཡེ་ཟེར། རྨ་ཡེ་ཟེར། ལྡིང་ཆུ། རྨ་ཡ་ལ་རེད། རྨ་ཡ་ལ། མ་རེད་གན། ཆ་ཞིག་གི་ཆུ་ལ་ཡ་གི་ཆ་དང་ཡ་རྗེས། མིང་གཞི་མང་པོ་ཡ་རྗེས་མ་རྗེས་མང་པོ་བཟོ་ཡ་རེད། ཆ་དང་ཡ་གི་རྗེས་ནས་རྨ་ཆུ་མི་བཟོ་ནས་རྨ་ཡེ་ཟེར། རྨ་ཡེ་ཟེར་ཡ་ཞིག་ཡོད་ཟེར། རེད་རེད་རེད། སྐད་གཤིས་དེ་མི་འདྲ་ས་དེ་ལ་དེ་ནས་ཡི་གེ་བྲི་འོང་དུས་དེ། དེ་ནས་ལ་ལ་གི་དེ་ལ་ཕྱིན་ཅི་ལོག་པ་བྲི་འོང་དུས། དེ་ལ་བཟོ་བཟོ་ཡི་གེ་གཅིག་བརྗེ་འོང་དུས་ཡང་དེ་ལ་ཕྱིན་ཅི་ལོག་པ་གཅིག་བརྗེ་འོང་དུས། རེད་རེད་རེད་རེད། ད་དཔེར་ན་ང་ཚོ་ཆུ་ལ་ཡི་གེ་སྒྲ་ཡ་དེ་ན་འོང་ཡ་དེ་ནས་ཁྱོད་ཀྱིས་དེ་བསམ་བློ་གཏོང་དགོས་རེད། ཡི་གེ་བྲི་འོང་དུས་ལ་གཞན་པ་གཅིག་གི་ད་ཤང་ཕྲེང་གི་མི་མ་ཡིན་པ་ཅིག་ཨ་ན་ཅིག་བྱས་རེད། ཡ་ཆ་ཅིག་ཡོད་ཅིག་བྲིས་པ་འདྲ་ཅིག་རེད། ཆ་ཕྲེང་གི་སྐད་ནང་ལ་དེ་འདྲ་མིང་གཞི་ཅིག་བྱ་ཅིག་མ་རེད། རེད་རེད་རེད། དེ་འདྲ་གསུམ་དེ་ཆུ་གསུམ་དེ་ཧ་ལམ་འབབ་ས་དེ་བྱང་ནས་ལྷོ་ལ་བབས་འདུག་དེ་འདྲ་ཡིན་ཙང་ནི་ལུང་པ་ལ་འདྲ་ཡིན་ན་འདི་འདྲ་ལུང་པ་ཆེ་བ་དེ་ཆེན་པོ་འདྲ་དེ་གསུམ་འདྲ་ཆགས་འདུག་དཔེ་ཆ་བཞག་ན་ཆ་ཕྲེང་གི་ཆ་ཤོག་དྲུག་དང་ཕྲེང་ཤོག་བདུན་ཟེར་བཤད་སྲོལ་ཡོད་རེད། ཆ་ཤོག་དྲུག་གི་དཀྱིལ་འཁོར་དེ་གི་ས་ཆ་དེ་ལ་ཆ་གཅིག་ཡིན་ཟེར་ཡི་གེ་ནང་ལ། ང་ཚོ་ཕ་ཡུལ་གྱི་ས་རྩེ་ཟེར། ས་རྩེ། ས་རྩེ་ཟེར་ན་ཕོ་ཡ་ད་སོ་ག་ཡ་སོ། དོ་ཀ་ཡ་ད་ཙོ་གི་གི་ཙི་ལ་ཡ་ཙི། ས་རྩེ་ཟེར། དཀྱིལ་འཁོར་ས་ཡི་དཀྱིལ་འཁོར་ས་རྩེ་ཡིན་ཟེར། ང་ཚོ་གི་རེ་ཆ་ཤོག་གི་དཀྱིལ་འཁོར་གྱི་ལུང་པ་དེ་ཟེར་ན་ར་གྲོང་པ་དེ། དེ་ནས་དབུས་གཙང་དང་ཚང་མ་གིས་དེ་ནས་ང་ཚོ་གི་ཡི་གེ་དེ་བཀོད་འགྲོ་དུས་ས་ར་ཙ་ད་ཙ་ན་མི་ཙེ་བྲིས་བཞག་རེད། ས་རྩེ་ཟེར། ས་རྩེ་ཟེར་བྲིས། དེ་ནས་ཡང་ས་རྩེ་ཡིན་འདི་གཉིས་དེ་ལ་འགྲེལ་བཤད་རྒྱག་པ་རེད། དེ་ནས་དེ་འདྲ་ཡིན་དུས་གོ་ལོག་དྲག་མ་གཞི་ཡིན་ན་ང་ཚོ་ཆ་ཕྲེང་ཡུལ་སྐད་འདི་ཚོ་ཁྱད་ཆོས་འདི་འདྲ་ཞིག་ཡོད་ག་ང་ཚོས་དེ་ཟླ་གཉིས་པ་ཡིན་ས་རེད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 ། ང་ཚོས་དེ་ན་ཡ་དང་ཟ། དེ་ཡ་དང་ཟ་རྗེས་དེ་རྗེས་ཡོད་དེ་འདྲ་ཡི་ལུགས་སྲོལ་ཞིག་ཡོད། ང་ཚོས་ན་ཁྱོད་ཡིན་མི་ཡིན་ཟེར་མོ། ང་ཚོས་ཆ་ཕྲེང་སྐད་དེ་ན་ཚོ་ཟིན་མི་ཟིན་ཟེར། ཁྱོད་ལ་ཨེ་ཡོད་ཟེར་དེ། ཁྱོད་ལ་ཨེ་བཟོས་ཟེར། ད་ས་བཤད་སུན་ཆད་གི་ནང་ནས་ཡ་དེ་ཟ་གི་འདི། ཡ་དེ་ཟ་གི་ཡང་འབད་ཟེར་བཟང་འབད་ན་ཟེར་གི། བཟང་འབད་ཟེར་གི། ང་ཚོ་དེ་དེ་འདྲ་མང་པོ་ཡོད་དོ། མིང་གཞི་རྗེས་ན་ཟེར་ན་འདྲ། ང་ཚོ་དེ་ལ་དེ་ཡ་ལ་བརྗོད་རེད། ང་ཚོ་ཟེར་ན་ལ་ཟེར་མ་རེད། ཡོ་ཟེར། ཡོ་ལ། དེ་ང་ཚོ་ལུག་ལ་ཞིག་ལུག་ག་ལུག་ང་ཚོ་ཡུག་ཟེར། ཡ་ཞིག་ཡུག་ག་ཡུག་དེ་ན་མིང་གཞི་རྗེས་ན་རྗེས་འདི་འདྲ། དེ་མིན་ན་ང་ཚོའི་ག་ར་ད་གྲ་གི་གྲི། མ་སེ་ཞ་གྲི། གྲི་ལ་ག་ཡ་ད་བྱ་གི་གི་བྱི། ཉི། མ་ཡ་ད་ཉ་གི་གི་ཉི། དེ་ན་དེ་ཚ་མེ་སི་ལོར་མ་ནི་མ་མེ། མེ་འབར། ང་ཚོས་ན་ཉ་མ་ཡ་ད་ཉ་ནི་མ་ཉེ། ཉེ། འོ་ཡ། དེ་ན་ཡི། ཉེ་འབར་ཟེར་འབར་ཟེར། འབར་ཟེར། ཉེ་པེ། ཉེ་པེ། དཔེ་བཞག་ན་མེ་ཏོག་ཟེར་ན་མེ་རོ་ཟེར། མེ་རོ། རྟ་ལ་རག་འདྲ། རྟ་དང་ཅི་ར་གཉིས་ང་ཚ་གང་ཚེ་ལ་མེ་ཏོག་ལ་མེ་ཧྲུ་ན་ཟེར་ད། འོ་རོ་ཟེར་མོ། འོ་ཐོག་ལ་འོ་རོ་ཟེར་ཡང་འོ་རོ་ཐ་ལ་རྗེས། མང་པོ་རྗེས་བཞག་གི་འདུག་དེ་འདྲ་ཁ་ཤས་ཅིག་བལྟས་པ་ཅིག་ཤེས་ཀྱི་ནི་དེ་ནི་ཆ་ཕྲེང་བ་གི་ནི་ཕ་ཆེ་ལོག་པ་ལ་ཡོག་པ་རེད་ཚ་གི་ར། ཡོག་པ་ཡོག་ཡོག་རེད་ཡོག་ཡོག་ང་ཚོ་དེ་མཁས་དབང་མང་པོས་ཟེར་གྱི་ཡིན་ན་ཆ་ཕྲེང་སྐད་དེ་ཟླ་གཉིས་པ་ཡིན་ངོ་མ་རེད་ཟེར་ད། རེད་རེད་རེད། དཔེར་ན་ང་ཚོས་དེ་གྲངས་ཀ་བརྩི་གི་ལོ་རེད། ང་ཚོས་ད་བོད་ཡིག་སྤྱིར་བཏང་ན་ཡིན་ན། 22 33 44 95 དེ་འདྲ་ཟེར། རེད་རེད་རེད། ད་ང་ཚོའི་ཆ་ཕྲེང་གི་མི་རྒན་ཚོ་བརྩི་དུས་ཚང་མ་དེ་རྩ་ཡིན། 21 32 41 41 51 50 ཚང་མ་རྩ་མ་གཏོགས་ང་ཚོའི་77 88 དེ་འདྲ་བརྩི་ལུགས་སྲོལ་ཡོད་མ་རེད་ང་ཚོ་ལ། སྐད་ས་བཅད་སྔོན་གྱི་དེ་འདྲ་ད་རུང་མང་པོ་ལྷག་ཡོད་ས་རེད། རེད་རེད་རེད་རེད། དེ་རེད་དེ་རེད། ད་རེས་ད་རུང་ང་ཚོ་ལ་ཤང་ཁྲི་ལྷ་ས་རེད་སྣང་བ་འདྲ་ཅིག་རེད། ཟླ་བ་མི་ཟེར་ནས་ཟླ་བ་ན་ཟེར་དུས་གོ། དེ་འདི་དེ་ས་ཆེན་འདས་འོང་དེ་ལ། ས་ཆེན་ནས་ཀོ་ཀོ་ཀོ་ང་ཟེར། ང་ཚོ་རྗེས་འཇུག་དེ་ཨ་སྒྲ་ཡོད་པའི་ཨ་ཡོད་པའི་ཚུལ་རེད་མོ། བོད་ཤེས་ཀྱི་རེད་རེད་རེད། ཀ་ཁ་ཟེར། ང་ཚོ་གི་ཨ་ན་རོ་འོ་གི་སྒྲ་ནས་ཕྱིན་འདུག་ཀོ། ང་ཚོ་ཆུང་དུས་ནས་དེ་གྲྭ་པ་ཚོ་ཡོད་དེ། ང་ཚོ་ཆུང་དུས་ན་གྲྭ་པ་ཚོ་ཡོད་དེ། དཔེ་ཆ་ནས་དཔེ་ཆ་ནས་དེ་ང་ཚོ་ཡིན་ན་ཁོ་ཚོས་དེ་ན་ནི་རྫ་གར་སྐད་དུ། རྫ་གར་སྐད་དུ་གང་ཡིན་ས་ནི་རྒྱ་གར་སྐད་དུ། རྒྱ་གར་སྐད་དུ་སོང་ནས་རྫ་གར་སྐད་དུ། རེད་རེད་རེད། གང་ཡིན་ན་སང་ཆུང་དུས་ནས་གང་ཡིན་ན་ཧ་གོ་མ་རུང་། དེ་ཡི་གེ་ན་ད་དེ་རྒྱ་གར་སྐད་དུ་ཟེར། ང་ཚོ་དེ་ཡིན་ན་ཡང་གན་འདི་ལ་ཡ་ས་ཅིག་ཏུ་འདུག་ཤང་ཁྲིན་བ་རང་གི་ད་འདི་ལ་རིག་གནས་དུ་ཉམས་འགྲོ་ཤེས་འདུག་སེམས་ཕངས་པོ་ཅིག་རེད། ཤང་ཁྲིན་རང་གི་འདོན་སྟངས་ཅིག་ཡོད། བོད་ཡིག་འདོན་སྟངས་དེ་དང་སྐད་གཉིས་པ་གཅིག་པ་འགྲོ་ཤེས་འདུག་རེད་རེད་རེད། སྔོན་མ་ང་ལ་ཉམས་མྱོང་ཅིག་ཡོད། ང་ཚོ་སྤུན་ཀྱག་ཅིག་ཡོད། དེ་གིས་སྒྲུང་གྲོགས་མི་བཤད་ནི་རེད། སྒྲུང་ཡིག་འདོན་འདི་རེད་གོ། ཁྱི་རྒན་རེད་ཨ་ཡུ། དེ་སྒྲུང་ཡིག་འདོན་འདི་དེ་ཁོ་སྒྲུང་ ཆུང་འདོན་ཡོང་དུས་མི་མང་པོ་ཉན་རེད་གོ་བ་གོ་ལ་རེད། དེ་ང་གི་ལ་བོད་ཡིག་དེ་ཅིག་ཅིག་ཤེས་མདོག་མདོག་རེད་ཨ། དེ་ནི་ང་ལ་ཅིག་འདོན་རོགས་ཟེར་རེད། ང་འདོན་ཡོང་དུས་དེ་ནི་ཡི་གེ་ཅིག་པ་འདོན་ད་རུང་ཡི་གེ་ནི་འགྲེལ་བཤད་རྒྱག་ང་རང་མགོ་ན་དགོས་ལེ་ཚོ་ཁོ་རང་ཚོ་མི་དགོས་ལེ་རེད་བཟོ་འདུག་དོ། རེད་རེད། ཁོ་ཚོ་ཅི་དེ་གི་ག་འདྲ་རེད་ཟེར་ངས་རྗེས་ནས་ག་ལེ་བལྟ་འདུག་དེ་ཁོ་གི་ད་གོ་བཞག་ཅི་ཅི་རེད་བལྟ་འདུག་དེ། ཁོ་མ་བོད་ཡིག་མ་འདོན་ཡོང་དུས་ཤང་ཁྲིན་གི་སྐད་གཅིག་པ་ནི་འདོན། སྐད་དང་ཡི་གེ་གཅིག་པ་རེད། སྐད་དང་ཡི་གེ། རེད་རེད་རེད་རེད། ད་ང་ཚོ་ས་གནས་གཅིག་ས་ཆ་ཚ་དུས་དེ་གི་སྒྲ་གདངས་གི་གནད་འགག་ཁ་ཤས་ཀྱི་ཧ་གོ་ཤེས་ན་ང་ཚོ་ལ་ཨོ་དེ་ནི་སླེབས་ཚར་དུས་ཤང་ཁྲིན་སྐད་གོ་རྒྱུ་ལ་ཕན་ཐོགས་ཆེན་པོ་འདུག་རེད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 ། ས་ཆ་དེ་གི་ང་གི་ལུང་པ་གཅིག་གི་ལོ་རྒྱུས་ཡིན་ན་འདྲ་ཞིག་ཡིན་ན་སྐད་ཟེར་གྱི་དེ་གཙོ་བོ་གཅིག་རེད་འདུག་བསམ། རེད་རེད་རེད། དེ་རེད། དེ་ཉིན་བཤད་པ་ཡིན་ན་ཡང་ས་ཆ་དེ་ལ་གྱི་དམངས་ཁྲོད་རིག་གནས་ལ་སོགས་པ་དང་དེ་འདྲ་མང་པོ་ཡོད་ད་དེ་རེད། རེད་རེད་རེད། ཨ་རྒན་ལགས་ཀྱི་ལོ་མང་པོ་ལ་ཤང་ཁྲིན་གྱི་དེ་དམངས་ཁྲོད་རིག་གནས་དེ་ལ་ཞིབ་འཇུག་དང་ལས་ཀ་ལས་པའི་སྐབས་སུ་ཁྱོད་ད་ཚང་ཤང་ཁྲིན་ལ་ད་ངོམ་ཆོག་ཡ་ཟེར་དགོས་ར། དམངས་ཁྲོད་ཀྱི་རིག་གནས་ཁྱད་ཆོས་ཡོད་མཁན་ཅི་ན་ཅི་ན་འདྲ་ཡོད། ཤང་ཁྲིན་ལ་དེ་དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པ་ཡོད་ལེ་རེད། ལགས་སོ། དེ་ནས་ན་ང་ཚོའི་ལག་རྩལ་ཤེས་བྱ་ལ་ལག་རྩལ་དང་། ལག་རྩལ་དེ་མིན་པ་ང་ཚོ་ཡི་དེ་འདྲ་ཡིན་ན་གཟུགས་མེད་ཀྱི་ཤུལ་བཞག་རིག་གནས། གཟུགས་མེད་ཤུལ་བཞག་དེ་འདྲ་མང་པོ་ཡོད། ལགས་སོ། དེ་ན་ང་ཚོའི་རི་མོ་འབྲི་མཁན། རི་མོ་འབྲི་མཁན་ང་ཚོ་ན་གཙོ་བོ་ང་རང་གི་ལྟ་ཚུལ་འདྲ་ཡིན་ན་ཤང་ཁྲིན་ལ་འདི་འདྲ་རིག་གནས་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་དེ་ནི་ང་ཚོའི་བོད་ཁང་དཀར་པོ་འདི། ཇོ་ཁང་དཀར་པོ་འདི་ལས་དུས་ང་ཚོ་ལ་དེ་རྨང་གཞི་ནས་བདུད་རྩི་མཁན་ཡོད་རེད་མོ། གྱང་གདོང་དེ་གྱང་མཁན་ཡོད་རེད་ང་ཚོ་ལ། དེ་ཀའོ་དེ་ཀའོ་སུ་མཁན། ཤིང་བཟོ། ང་ཚོ་ཀའོ་སུ་དེ་ལ་ཀོ་རྒྱག་མཁན། དེ་ལ་ཚོན་འབྲི་མཁན། ལྷ་བྱ་མཁན། ཚང་མ་དེ་ང་ཚོའི་ལྡེབས་རིས་འབྲི་མཁན་འདི་ཚོ་ཚང་མ་དེ་ང་ཚོ་བོད་ཁང་དཀར་པོ་ལ་འདི་འདྲ་ཡི་དགོས་པ་ཡོད་དུས་ཨ་རེ་མཁས་པ་ཚོ་ང་ཚོའི་འདི་ལ་དམངས་ཁྲོད་ལ་འདི་འདྲ་ཡི་ལག་ཤེས་ཡོད་པ་དེ། དེང་དུས་ཇོ་ཁང་དཀར་པོ་དེ་རང་གི་གྱང་གདོང་འདི་ལས་ཀྱི་དེ་ལ་དགོས་པ་ཆེ་པོ་ཡོད་ས། རེད་རེད། དེ་ནང་ནས་ད་ག་སེ་བི་ལ་ས་གི་ལས་ཚ་དེ་ཡིན་ན་ནི་དེ་ནས་གྱང་རྡུང་མཁན་ཚོ་ལས་ཀ་ཤོར་འགྲོ་ར། རེད་རེད། དེ་ནང་ཤིང་བཟོ་ཚོ་ལས་ཀ་ཤོར་འགྲོ་ར། རེད། དེ་ཡིན། ཤང་ཁྲིན་ལ་དེ་ན་ཡོད་ཀྱི་དེ་ཇོ་ཁང་དཀར་པོ་དེ་གི་རིག་གནས་མང་པོ་ཅིག་རེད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 ། སྲུང་སྐྱོབ་ཐེབས་ཡོད་ས་ར། ཤ་མི་ཁ་བཏགས་ནང་ལ་ང་ཚོ་ལྟ་འདུག་དེ་མང་པོ་རིག་ཤེས་འདུག་ཨ། བོད་པ་མང་པོ་ཅིག་གིས་རང་གི་རིག་གནས་ད་རང་གི་ལག་ཤེས་དེ་ལ་བརྟེན་ནས་འཚོ་བ་བྱེད་མཁན་མང་པོ་འདུག་ཨ། རེད་རེད། དེ་ཚོ་གིས་ག་རེ་ཟེར་ན་ལག་ཤེས་ལ་བརྟེན་ནས་འཚོ་བ་བྱེད་རྒྱུ་མ་ཚད་པ། ལག་ཤེས་དེ་ལ་བརྟེན་ནས་ད་འཚོ་བ་བྱེད་རྒྱུ་ཡོང་སྒོ་དེ་བཙལ་ནས་དེ་ནས་རིག་གནས་རྒྱུན་འཛིན་བྱེད་འགྲོ་བཞིན་འདུག་རེད། དེ་འདྲ་ཡིན་ན། ཤང་ཁྲིན་ལ་དེ་འདྲ་དེ་ཧ་ཅང་མི་མང་པོ་རེད། ཕྱི་ལོགས་ནས་སྤྱིར་བཏང་ལག་རྩལ་པ་གླ་དགོས་ཤེས་མི་འདུག་དེ་རེད། རང་ཉིད་ནས་འདྲ་ན་ཁོ་ནས་བྱེད་ཐུབ་ཤེས་འདུག་ལག་ཤེས་པ་དེ་འདྲ་མང་པོ། བོད་ཁང་དཀར་པོ་ཚང་མ་དེ་དམངས་ཁྲོད་ཚང་མ་དེ་འདི་འདྲ་ཇོ་ཁང་དཀར་པོ་ཡིན་གོ། རེད་རེད་རེད། དེ་འདྲ་ཡིན་དུས་གསར་བཟོ་བྱས་དེ་འདྲ་ཡོང་ན་ང་ཚོས་ལག་ཤེས་པ་ཚང་མ་ལ་ཁོ་ལ་བེད་སྤྱོད་གཏོང་ཡུལ་དེ་མཐོང་ར་དེ་འདྲ་ཡོད་ས་རེད། རེད་རེད་རེད་རེད། དེ་ལག་ཤེས་ཀྱི་ཕ་ཡུལ་གཅིག་ལག་རྩལ་གྱི་ཕ་ཡུལ་རེད། ལག་ཤེས་པ་ད་རུང་དམངས་ཁྲོད་ཀྱི་རིག་གནས་སྒྱུ་རྩལ་དེ་ཚོ་ལ་ཤང་ཁྲིན་ལ་ཕུན་སུམ་ཚོགས་པ་ཡོད་རྒྱུ། ཡོད་རེད། ང་ཚོ་ཡི་བྲོ་འཁྲབ་རྒྱུ་ན་འདྲ། གླུ་ལེན་རྒྱུ། གཡང་འབོད་རྒྱུ་ན་འདྲ། ལ་གཞས། ལ་གླུ། དེ་མི་འདྲ་བའི་རིག་གནས་ཕུན་སུམ་ཚོགས་པ་ སེམས་ཁམས་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད། དེ་མིན་ལག་ཤེས་ཀྱི་སྐོར་ལ་སྔོན་མ་དེ་འདྲ་བཤད་སྲོལ་འདུག་ཤང་ཁྲིན་ལ་མ་རྩ་ལག་ཤེས་པ་ལ་ཁྱིམ་ཚང་གི་རྒྱུད་པ་ནང་ལ་བླ་རྒྱུད་ཟེར་གྱི་འདྲ་འདྲ། ཆོས་རྒྱུད་ཟེར་གྱི་འདྲ་འདྲ། དེ་ནི་ཤེས་པ་གི་རྒྱུད་པ་ཟེར་ན་རེད། ཤེས་པོ་ཟླ་བོ་རེད་ཟེར། ཤེས་པོ་ཚང་གི་དུད་ཚང་རེད་ཟེར། ཆེན་མོ་ཚོ་རེད། དེ་ནི་མི་སེར་དཀྱུས་མ་དེ་འདྲ་གཙོ་བོ་དེ། རེད་རེད། ཤེས་པ་ཟླ་བོ་དེ་ལ་ཡག་པོ་ཚོ་རེད་རེད། རེད་རེད་རེད། དེ་ནི་སྔོན་མ་ཡིན་དེ་ལུང་པ་ནང་ལ་འདྲ་ཡོད་ཤོག་ཟེར། ད་རུང་ཤང་ཁྲིན་གི་ལུང་པ་ནང་ལ་ད་ཅི་ཟེར་དགོས་རེད། མི་གཅིག་གིས་ལག་ཤེས་མང་པོ་ཤེས་མཁན་དེ་འདྲ་ཧ་ཅང་མང་པོ་རེད་ཟེར་གི། ཤིང་བཟོ་ཤེས་མཁན། མགར་བཟོ་ཤེས་མཁན། བྲིས་སྐུ་ལ་ཤེས་མཁན་དེ་འདྲ་མང་པོ་ཡོད་ད་ཟེར། གནའ་སྔོན་མ་ཡིན་ནི་ཤང་ཁྲིན་ནང་སྐད་གྲགས་ཆེ་ཤོས་ཀྱི་ཞོལ་གསུང་ལྷ་ལག་ཟེར་གྱི་བྱུང་མྱོང་རེད་ཟེར། མི་ལྟ་ས་དེ་མདོག་ངན་པ་ཞིག་ཡོད་ཤོག་ཟེར། ལྗོངས་བདག་གི་ལུང་པ་ནང་ན་གདུང་སོང་གི་ལྗོངས་བདག་གི་ལུང་པ་ནང་དེ་འདྲ་ཞིག་བྱུང་མྱོང་རེད་ཟེར། ཞོལ་གསུང་ལྷ་ལག་ཟེར་ནས་ལྟ་ས་དེ་མདོག་ངན་པ་ཞོལ་གསུང་འདྲ་འདྲ་ཅིག་ཞོལ་གསུང་ཟེར་ནས། ཞོལ་གསུང་ཟེར་དུད་འགྲོ་རེད། དུད་འགྲོ་རེད། དུད་འགྲོ་འདྲ་ཅིག་ལག་པ་དང་ལྷ་ཡི་ལག་པ་འདྲ་འདྲ་ཅིག་ཡོད་རེད་ཟེར། དེ་གི་དེ་འདྲ་དེ་ནས་འགོ་བཙུགས་ནས་བཟུང་དེ་མི་གཅིག་གིས་དེ་ནས་ལག་ཤེས་མང་པོ་ཤེས་ཡག་དེ་གི་ལུགས་སྲོལ་སྤྲང་པོ་ལྟ་བུ་རེད་ཟེར། ཁྱེད་རང་ཤང་ཁྲིན་གི་ཡང་ཆ་ལུགས་དེ་ཚོ་ལ་ཡང་ཁྱད་ཆོས་ཡོད་ས་རེད་ཨ་གི། རེད། ཤང་ཁྲིན་གི་ཕོ་རྒོད་ཡིན་ན་དེ་ཁམས་པ་དང་བོད་ཆས་འདྲ་ས་འགི། རེད། དེ་མོ་རྒོད་ཡིན་ན་ང་ཚོ་ལ་ཕྲུག་ཆས་མི་འདྲ་བ་དེ་འདྲ་ཡོད། ཕྲུག་ཆས་ཟེར་བ་དེ་རས་གོས་ཟེར་བ་སུ་རྫོང་མོ་ཟེར་ན་སུ་རྒྱ་ཡོད་ལ་རེད། ང་ཚོ་ཡོད། སུ་མོ་རྒྱ་ཡོད་གི། སུ་རྒྱ་ཡོད་གི། སུ་རྫོང་མོ་ཟེར་ལ་ང་ཚོ་ཡོད། དེ་ན་དེང་སང་གི་བཤད་པ་ཡིན་ན་དེ་ལ་ང་ཚོའི་བོད་ཀྱི་གོས་རྒྱན་གྱི་ཁྱད་ཆོས་ཡོད་པ་མ་ཟད་ལྡན་པ་མ་ཟད་དེ་མིན་པ་ལྗོངས་དང་ང་ཚོའི་རྒྱ་ཡི་དེ་འདྲ་ཡི་ཁྱད་ཆོས་ཡོད་ལྡན་ཟེར་ལ་རེད། བཤད་སྲོལ་མི་འདྲ་བ་མང་པོ་ཡོད་ལ་རེད། རེད་རེད། ང་ཚོ་ལ་ནི་ བྲང་ཁ་ལ། བྲང་རྒྱན། དེ་མིན་པ་གོས་རྒྱན་མི་འདྲ་བ་དེ་དང་མཐུན་པ་ང་ཚོ་ཡི་དེ་ མགོ་ལོག་འང་འདྲ་མ་རེད། སྐྲ་ལྡེ་བཟོ་གི་ལ་རེད། ང་ཚོས་གནའ་སྔ་མ་ཡིན་ན་བུ་མོ་ཚོས་སྐྲ་ལྡེ་བཟོ། དེ་ལ་གཡས་ཤུར་ལྟ། པུས་ཤུར་ལྟ། རེད། ང་ཚོ་ལ་ཆུང་ཆུང་ཚེ་རིག་མྱོང་། ད་སོང་ལྟ་མཁན་ཞེ་དྲག་མི་འདུག་རེད། རེད། ད་དེང་སང་ཕལ་ཆེར་ལས་ཐུབ་ས་མི་འདུག་ངོ་མ་རེད། ཤང་ཁྲི་ས་སླེབས་ས་དེ་གློ་བུར་དུ་ཅིག་མི་འདྲ་འདུག་ག་དེ་ལུང་པ་གཅིག་བརྒལ་ཚར་རེད། ལི་ཐང་ནས་ཚུར་ལ་འབའ་ཐང་ནས་ཚུར་ཨ་ན་ངོ་ས་དེ་འདི་ན་ཁང་པ་དེ་ཅིག་གཞན་པ་ཅིག་རེད་འདུག་ཨ། ཡང་དེ་ནས་ཚུར་གཅིག་བརྒལ་ཚར་རེད། འདི་ན་མི་གི་ཆ་ལུགས་དེ་ཡང་མི་འདྲ་གི་ཅིག་རེད། རེད་རེད་རེད། ཤང་ཁྲི་ཞེས་ན་ན་ད་ས་བབ་དམའ་ས་ར། ས་བབ་དམའ་རེད། འབྲུ་རིགས་སྣ་ལྔ་དང་ཤིང་ཏོག་མང་པོ་བྱེད་ས་དེ་འདྲ་ཡིན་ས་ར། ང་ཚོ་སྐབས་སུ་ནི་ཨོ་ཤང་ཁྲི་གི་ཀུ་ཤུ་རེད་ཟེར་དུས་ད་ང་ཚོ་ཤིང་ཏོག་ཀུ་ཤུ་ཟེར་རེད་ད། རེད་རེད་ཀུ་ཤུ། རྒྱ་སྐད་ཀྱི་苹果ཟེར་གྱི་ང་ཚོ་གངས་ཅན་ནི་ཀུ་ཤུ་ཟེར། ཤང་ཁྲི་ཀུ་ཤུ་དང་འབའ་ཀུ་ཤུ་ཟེར་སྐད་གྲགས་གྲོང་ཡར་དེ་འདྲའི་གི་རིགས་ལའང་མང་པོ་ཡོད་ས་ཡིན་ས་ར། ཤིང་ཏོག་གི་རིགས་མང་པོ་རེད་གི། ལགས་སོ། ང་ཚོ་འདི་ས་ཁ་དམའ་རེད་ཨ། ས་ཁ་དམའ་ལས་མ་ཚད་ས་ཁ་ད་ལྟ་ག་ཚད་ཡིན་ན། ང་ཚོ་འདུག་ས་དེ་ས་ཁ་ག་ཚད་ཡིན། ང་ཚོ་འདི་འདུག་ས་དེ་2600ཙམ། 2600ན། 600ཙམ། 700ཙམ། དེ་ཙམ་ཅིག་ཡོད་ཀྱི་མ་རེད་རེད། ཡ། དེ་ནས་ངས་ཁ་ཉིན་རགས་རྩིས་ཅིག་བརྒྱབ་པ་ཡིན། རགས་རྩིས་བརྒྱབ་ངས་དེ་ནས་ང་ཚོ་ཤང་ཁྲིན་གྱི་ལོ་རྒྱུས་མང་པོ་ཅིག་ཀློག་ནས་ད་ལྟ་སྲིད་གཞུང་གིས་བསྒྲིགས་བཞག་ཅིག་དེ་ནས་ང་ཚོ་ལ་ཞིང་ཁ་ཡིན་ན་མུའུ་ཁྲི་གསུམ་ལྷག་ཙམ་འདུག་ཁྲི་གསུམ་ལྷག་ཙམ་ཅིག་འདུག་མི་གྲངས་ཁྲི་གསུམ་ཙམ་དེ་ལ་མི་རེ་རེ་ལ་ཧ་ལམ་མུའུ་རེ་རེ་ཙམ་འདུག་ད་དེའི་ནང་ལ་ལོ་གཅིག་ལ་ཐོག་གཉིས་ཡོད་མཁན་དེ་ད་མུའུ་ཟེར་ན་མུའུ་5000ཙམ་འདུག་མུའུ་5000རྫོང་ཁག་གཅིག་ནང་ལ། དེ་ནས་ལོ་གཅིག་ལ་ཐོག་གཅིག་མི་ཚེ་མེད་མཁན་དེ་ཁྲི་གཉིས་ཙམ་རེད། དེ་ནས་ལོ་གཉིས་ལ་ཐོག་གསུམ་ཡོད་མཁན་ལ་འདུག་རེད་རེད། ལོ་གཉིས་ལ་ཐོག་ལན་གསུམ། ཁྲི་གཅིག་ཙམ་ཞིག་ནས་དེ་འདྲ་ཡིན་ན་མུའུ་ཁྲི་གསུམ་ཙམ་འདུག་དེ་ནས་འབྲུ་རིགས། ས་གནས་འདི་རང་ལ་ད་ང་ཅིག་གི་འབྲུ་རིགས་ཀྱི་རིགས་དང་ཤིང་ཏོག་གི་རིགས་ཅི་འདྲ་ཅི་འདྲ་ཐོག་ད་གི། འབྲུ་རིགས་ནས་ན་བོད་ཀྱི་སྤྱི་དང་འདྲ་བ་ལ་རེད། གྲོ་དང་ནས་དེ་གཏན་འཁེལ་རེད་གོ། དེ་ནས་སོ་བ་ཡོད་རེད། དེ་ནས་བྲ་བོ་དཀར་ནག་ཡོད་རེད། བྲ་བོ་དཀར་ནག་ཡོད་རེད། ཁྲིས་ཟེར་ཡོད་རེད། ཙི་ཙི་ཟེར་ཡོད་རེད། འབྲུ་རིགས་ང་རང་གི་བཤད་རྒྱུ་བདུན་བརྒྱད་ཅིག་ཡོད། ད་རུང་ང་རྒན་རབས་ཚོ་ང་ཚོ་མི་བཤད་རྒྱུ་རྒན་རབས་ཚོ་བཤད་རྒྱུ་མང་པོ་ཡོད་ཀྱི་རེད། ད་སོང་འགྱུར་བ་ཆེན་པོ་རེད། རིག་གནས་ཧ་ཅང་འགྱུར་ལྡོག་ཆེན་པོ་རེད། བཟའ་བཏུང་ལོངས་སྤྱོད་ཚང་མ་འགྱུར་ལྡོག་ཆེན་པོ་རེད་ཨ། དེ་ནས་ཤིང་ཏོག་གི་རིགས་ལ་དེ་འདྲ་མང་པོ་རེད། རྩི་ཤིང་རྐྱང་རྐྱང་དེ་གི་རིགས་དེ་ངས་ཁ་ཉིན་ལོ་རྒྱུས་ནང་གི་ཚད་པ་ཡིན། 160་ཁ་ལག་ཡོད་རེད་ཟེར། རྩི་ཤིང་གི་རིགས། ཤང་ཁྲི་རང་ལ་རྩི་ཤིང་འདྲ་མི་འདྲ་གི། རྩི་ཤིང་འདྲ་མི་འདྲ། ཡིན་གྱི་རེད། དཔེར་ན་ང་ཚོ་འདི་ན་སླེབས་པ་དེ་ཙན་དན་གྱི་ཤིང་། རེད་རེད། ཙན་དན་ཡོད་རེད་གོ། ང་ཚོ་གྲོགས་པོ་གི་དེ་ན་ཤང་ཁྲི་ནས་ཙན་དན་གྱི་ཤིང་དེ་ལ་པར་རྒྱག་ནས་བསྐུར་འདུག་ཨ། དེ་ཧ་ལས་པ་ཡག་པོ་ཙན་དན་གྱི་ཤིང་ནི་ཡོད་རེད། དེ་ནས་ཁྲིན་ཤིང་ང་ཚོ་བོ་དྷི་གི་ཤིང་ནི་ཡག་པོ་འདུག་ཨ། ཁང་པ་གི་རྒྱ་སྒོའི་གཡས་གཡོན་གཉིས་ལ་ཙན་དན་བཙུགས་གཅིག་གི་ལུགས་སྲོལ་ཡོད་རེད་གི། དེ་ནས་ཙན་དན་དེ་བཙུགས། ཙན་དན་དེ་བཙུགས་ཚར་ནས་བཟུང་ཙན་དན་ཆེན་པོ་རེད་འོ་དེ་ལུང་པ་གཅིག་ནང་གི་མཆོད་ཁང་གི་དེ་ནས་སྤོས་སྤར་ས་དེ་ཙན་དན་དེ་ནས་ལུང་པས་ཙན་དན་ཆུང་ཆུང་དུམ་བུ་དུམ་བུ་སྤྲད་འོང་ནས་ཨ་རེད། དེ་ནི་སྣང་ས་འགྲོ་ཆོག་རེད། དེ་མ་ཡིན་ན་དེ་ཙན་དན་འོག་ལ་འགྲོ་ནས་ཤུག་འབྲུ་འཐུ་ས་འགྲོ་ནས་འབྲུ་ཡོད་རེད་མ་ད་ཡ་ད་དེ་ནས་ཡང་མེད་ན་ཡ་སྤར་ནས་དེ་ནས་མཆོད་པ་འབུལ་གྱི་དེ་འདྲ་ལུགས་སྲོལ་ཡོད། རེད་རེད་རེད། ད་ང་ཚོ་རང་རང་སོ་སོ་གི་ཕ་ཡུལ་ཟེར་གོ་དེ་ལ་ད་ཁྱད་མཚར་རྩི་ར་རེད། རེད་རེད་རེད། ང་ཚོ་རང་རང་སོ་སོ་པའི་ཁྱོད་ཚོ་གཉིས་ལྟ་དེ་ཨོ་ཤང་ཁྲི་དེ་ཤམ་བྷ་ལ་ཡིན། དག་པའི་ཞིང་ཁམས་ཡིན་དྲན་གྱི་རེད་རེད། རེད་རེད། རྒན་གྱི་ཁྱེད་རང་གི་སེམས་ནང་གི་ཤང་ཁྲི་དེ་ག་འདྲ་འདྲ་ཞིག་འདུག་ཤང་ཁྲི་ལས་ཤེས་ཀྱི་མིང་གི་སོ་སོ་རེད་ཨང་། རེད་རེད། ཤང་ཁྲི་ང་ཚོ་ཡིན་ན་ཤང་ཁྲི་ཟེར་བ་དེ་བྱང་ཕྱོགས་ཤམ་བྷ་ལ་དང་འདྲ་ཟེར། ཤང་ཁྲི་དག་པའི་ཞིང་ཁམས་དེ་འདྲ་བཤད་སྲོལ་ཡོད། ང་ཚོའི་མི་རྒན་ཚོ་ཡི་སྨོན་ལམ་བཏབ་དུས་ཡང་ཕྱི་རྒྱལ་མ་ཡང་དེ་ཤང་ཁྲི་དག་པའི་ཞིང་ཁམས་བྱང་ཕྱོགས་ཤམ་བྷ་ལ་ན་སྐྱེས་པ་དེ་མིན་ཤང་ཁྲི་དག་པའི་ཞིང་ཁམས་ན་སྐྱེས་རོགས་ཟེར་ནས་དེ་འདྲ་ཡི་སྨོན་ལམ་རྒྱག་རྒྱུའི་ལུགས་སྲོལ་ཡང་ཡོད་ཟེར་དེ་འདྲ་བཤད་སྲོལ་ཡོད་ང་ཚོ་ལ། རེད་རེད་རེད་རེད། ང་ཚོ་རང་ཨ་འདྲ་ཅིག་ཡོད་རེད། ཡོང་དགོས་སུ་ངའི་ཡིག་ཆ་ཁ་ཤས་ནི་དེ་འདྲ་རེད་ཤོག་ཤང་ཁྲི་གི་མི་གི་རྒྱུན་གཏན་ཡིན་དེ། ཁོ་རང་ཚོ་གི་གདེང་འཇོག་འདྲ་དེ་འདྲ་ཟེར་རེད་ཟེར་རེད། ཆོས་བརྒྱུད་དེ་སེང་གེའི་གཡུ་རལ་ནང་བཞིན། དེ་ནས་ཕྱུག་བརྒྱུད་དེ་ཀླུ་ཡི་བང་མཛོད་ནང་བཞིན་དང་། དཔའ་བརྒྱུད་དེ་དེ་ནས་སྟག་མོ་ཡི་མཆེ་བ་ནང་བཞིན་ཟེར་དེ་འདྲ་བཤད་སྲོལ་ཡང་ཡོད་རེད་ཟེར། མ་རྩ་འདི་ལུང་པ་འདི་ཁ་ཤས་ཟེར་གྱི་ཡིན་ན་ནི་ཨོ་རྒྱན་རིན་པོ་ཆེ་གིས་གཏེར་བཏོན་པ་རེད་ཟེར་ཞུ་ཡོད་རེད། དང་པོ་དེ་འགྲོ་བ་མི་གིས་འདི་ལུང་པ་དེ་མི་རྙེད་ནས་ད་ལྟ་ཡང་བཤད་རྒྱུ་ཅིག་རེད་རེད། རེད་རེད་རེད། ད་འགྲོ་བ་མི་གིས་འདི་ས་ཆ་དེ་མ་རྙེད་དེ་དེ་ནས་ཨོ་རྒྱན་རིན་པོ་ཆེ་གིས་དེ་ནས་ཁོ་རང་གི་སྒམ་པོ་གནས་ནས་ཕེབས་འོ་དེ་དེ་ནས་ཁྲི་སྲོང་ལྡེ་བཙན་ལ་བློ་ཕུལ་ནས་དེ་ངས་ཨ་ན་ལ་གཏེར་ཞིག་བཏོན་ཡོད་ཟེར་ནས་ལུང་པ་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར། དེ་ནས་འདི་ནང་ལ་དེ་ནས་དབུས་ཕྱོགས་ནས་དབུས་གཙང་གི་ཕྱོགས་ནས་དེ་ནས་མི་རིགས་བཟང་པོ་སྟོབས་ཆེན་པོ་སྙིང་དཔའ་ཆེན་པོ། དེ་འདྲ་གཏོང་ཤོག་ཟེར་ནས་ཤང་ཁྲི་ལུང་པ་དེ་འདྲ་གཞིས་ཆགས་རེད་ཟེར་ནས་དེ་འདྲ་བཤད་སྲོལ་ཡོད། དེའི་སྐབས་སུ་ཤང་ཁྲི་བ་ལ་ཡང་ཁ་ཤས་ཡང་དེ་འདྲ་ཟེར་རེད། ཨོ་རྒྱན་གྱི་སྦས་ཡུལ། རྒྱ་གར་གྱི་ལོང་ལྷ་ཟེར་ནས་དེ་འདྲ་ཡང་བཤད་སྲོལ་ཡོད། རེད་རེད་རེད་རེད། ཁོ་རང་ཆེ་བརྗོད་འདྲ་དེ། རེད་རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ད་ང་ཚོ་རང་ཡུལ་གད་པ་ཡིན་ནའང་ཤེས་ཟེར་རེད། རེད། དེ་འདྲ་ཟེར་ད་རེད། ད་དཔེར་ན་རྒན་སྟོབས་ལྡན་ཡིན་ནའང་ཤང་ཁྲི་ལ་སློབ་སྦྱོང་བྱས། ཤང་ཁྲི་ལ་ལས་ཀ་འདྲ། ཕལ་ཆེར་དེ་ཤང་ཁྲི་སྐྱེས་ས་འཚར་ས་རྒས་ས་ནམ་ཞིང་ག་ས་ཚང་མ་ཕལ་ཆེར་ཤང་ཁྲི་ཡིན་གྱི་ར། རེད་རེད་རེད་རེད། དེ་ཡིན། འདི་ནས་སློབ་སྦྱོང་དང་ལས་ཀ་འདི་ནས་ལོ་ག་ཚོད་རེད་སོང་ན། ང་ད་ལོ་དེ་ལོ་40ལ་སོན་ཐལ། ལོ་40ལ་སོན་ཐལ། དེ་ཚང་མ་སློབ་སྦྱོང་བྱེད་པ་ལས་དོན་སྒྲུབ་པ་ ཚང་མ་འདི་ལ་ཡིན། ཤང་ཁྲིན་ལ་ཡིན། རང་གི་ཕ་ཡུལ་ལ་ཡིན། རེད་རེད་རེད། ད་མ་འོངས་པའི་གི་རེ་བ་དང་སྨོན་འདུན་ཆེ་ཤོས་ན་ཅི་ཡ། དེ་མ་འོངས་པའང་དེ་ག་ནས་སྐོར་རེད། རེད། ཤི་ནའང་འདི་ལ་ཤི། རྣམ་ཤེས་འཁོར་སའང་འདི། དེ་ན་རྣམ་ཤེས་སྐྱེ་སའང་དེ་ཆ་དེ་ཡིན་ས་རེད། ཁོ་རང་གི་རེ་བ་དེ་རེད། ད་ཚེ་སྔོན་ཆད་ན་རེད། རེད་རེད། ཕ་ཡུལ་ཤང་ཁྲིན་ལ་ཤི་སྨོན་འདུན་ཡོད། ངས་དེ་གི་ཟླ་བ་ལ་ཕར་སློབ་ཆུང་ཚང་མ་འདི་ས་འདི་ན་རེད། ང་སློབ་ཆུང་དང་སློབ་འབྲིང་འདི་ས་ན་རེད། ཡ། རེད་རེད། ནི་ཕ་ཡུལ་ཚོ་འོང་དུས་དེ་ནས་གཞི་ནས་ཤེས་དོ། ལུང་པ་མང་པོ་སྐོར་ར་རྒྱག་ཚར་རེད་ཨ། རེད་རེད་རེད། ཕ་ཡུལ་འདི་ས་སྐྱིད་པོ་རེད། དེ་ནས་ཕྱུག་པོ་དྲང་མོ་རེད་དོ་དྲན་དོ། ལམ་བདེ་མོ་རེད། རེད་རེད། དེ་ན་ལས་དེ་གི་ད་མང་ཚོགས་ཀྱི་ཁང་པ་རྫིག་པོ་རེད། རེད། ནང་གི་འཚོ་བ་སྐྱིད་པོ་རེད། རེད། དེ་ནི་མང་ཚོགས་ཚོ་སྣང་བ་སྐྱིད་པོ་རེད་རེད། རེད་རེད། ད་མང་ཚོགས་དེ་ཚང་མ་དེ་ད་ལྟའི་གི་སྔོན་མ་གི་སྲོལ་རྒྱུན་གི་རིག་གནས་རྒྱུན་འཛིན་བྱེད་པའི་ཐོག་ལ་ད་ལྟ་གི་བདེ་སྐྱིད་གི་འཚོ་བ་ཡག་པོ་མྱོང་གི་འདུག་བསམ་གྱི་གི་དེ་འདྲའི་གི་ཚོར་སྣང་ཅིག་བྱུང་། ད་མ་འོངས་པ་ཡིན་ནའང་ད་ང་རྒྱལ་གི་ཤང་ཁྲིན་དང་ཕྱི་ང་རྒྱལ་གི་ད་མཐོ་སྒང་ད་ང་ཚོ་གི་ཚང་མ་དེ་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད། ཐུགས་རྗེ་ཆེ་གི། ཨོ་ཡོ། ཨོ་ཡོ། ཤང་ཁྲིན་གྱི་ཁང་པ་དང་ཆ་ལུགས། སྐད། ཡུལ་སྲོལ་གོམས་གཤིས་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ལ། ས་གནས་དེ་ཡི་མང་ཚོགས་ཀྱང་ཤམ་བྷ་ལ་ལྟ་བུའི་ཡུལ་གྲུ་འདི་ནས་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་ཡོད། Hey, King Son, you got a beautiful message there, bro. Just know that you gotta dream big, go hard, and anything can come true. Yeah, you ready? Yo, listen to the words of my brother King Sam. Just keep believing and your day shall come. Never give up hope, never lose sight of your dream. Never back down, even as hard as it seems. And one day you shall see all your dreams turn to reality. But for now, do anything just to get by. And whenever you down, just aim for the sky. གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་བཞག་རྒྱུ་ཡིན། གྲོགས་པོ་ཚོས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་གངས་རི་རྩྭ་ཐང་གི་ལེ་ཚན་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།